ཞལ་ལག་དེ་ཡི་གེ་ཨ་ལི་ཀ་ལི་མི་འདུག་ཞལ་ལག་དེ་ཨིན་ཇི་གི་སའུན་ཌི་དང་ལེ་ཊར་གཉིས་ནས་ལེ་ཊར་རེད་གསུངས་གི། སའུན་ཌི་རེད་གསུངས། སའུན་ཌི་སའུན་ཌི་སའུན་ཌི། ཡི་གེ་དེ། ད་དེ་ཤག་ད་ལྟ་ང་ཚོ་ཁ་སང་མཚམས་དེ་ནས་རེད་བ། ཡ་སྟབས་ལོག་ཅིག་ཁྱུག་ཙམ་རྒྱག་དགོས། ངས་ཁྱེད་ཚོ་ལ་ཡ་ཡིད་ཆེས་པའི་གཏམ་དེ་བཤད་ན་མ་གཏོགས་ཡང་ཡོང་ས་མ་རེད། ད་ཁ་སང་ང་ཚོ་གང་ལ་ཡིན་པའི་ད་ལྟ་དངུལ་ཆུ་གི་འདི་བརྗོད་བ། ད་དེ་ཁ་སང་དེ། ཆོས་སྤྱོད་བརྩམས་པ་དམ་བཅའ་བ་དེ་ཚོ་ཡོད་བ། འོ་དེ་ཚོ་ནས་ཨ་ནི་ཡོན་ཏན་མཆོག་མངའ་བསླུ་མེད་རིན་ཆེན་གསུམ་ཟེར་ཡ་དེ་ཁ་སང་ཕ་གིའི་ཆེད་དུ་རེད་ལ་ཡིན་པ། ཕ་ཁ་སང་གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་ཡ་དེའི་ཆེད་དུ་རེད་བྱས། ད་དེ་ནས་ཡེ་ཤེས་མེ་ལོང་གཙུག་ན་ཟླ་བ་དང་ཟེར་ཡ་དེ་གང་གི་སྒྲ་དབྱངས་ཀུན་བཟུང་བའི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་མིག་ཤེས་ཀུན་བཟུང་བའི་རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་ཡ་དེ་གཉིས་རེད་བྱས། ད་དེ་འགྲིག་པ་བྱས་མ་འགྲིག་པ་ཁྱོན་མི་འདུག་ཡེ་ཤེས་མེ་ལོང་ཡོངས་གྲགས་རེད། འཇམ་པའི་དབྱངས་ཀྱི་མཚན་གྱི་རྣམ་གྲངས་རང་རེད། གཙུག་ན་ཟླ་བ། ཕ་གི་ལ་ཡ་གསང་སྔགས་ནང་ལ་དབང་ཕྱུག་གི་མཚན་ཡོད་རེད། གསལ་པོ་གསལ་རྐྱང་བྱས་ནས་ཡོད་རེད། ཅནྡྲ་ཤི་ཀ་ལ་དེ་རེད་ད། ཅནྡྲ་ཤི་ཀ་ལ་ད། ཨོ། ཅནྡྲ་ལབ་དུས་ཙམ་ནི་ཟླ་བ་རེད་བ། ཤི་ཀ་ཤི་ཀ་ཟེར་དུས་གཙུག་ལ་གོ་དགོས་རེད་བ། ཨོ། ཅནྡྲ་ཤི་ཀ་ཟེར་དེ་རེད། སྔོན་མ་དེ་བ་ད་ལྟ་རྒྱ་གར་ནང་ལ་ཡོད་རེད་བ། སྔོན་མ་ཅནྡྲ་ཤི་ཀ་ལ་དེ་ཀོང་རེ་སི་ན་སུ་ཡིན་ན་ཅིག་གི་དཔོན་པོ་ཆེན་པོ་བྱུང་རེད། སྔོན་མ་ལོ་15་20་སྔོན་དེ་བ་སྐད་གྲགས་ཆེན་པོ་ཅིག་མི་སྐམ་ཟེར་ཟེར་རྒྱལ་པོ་རེད་ཅིག་ཨོ་འདུག་སེ། ད་དེ་ནས་ད་གསར་པ་ག་རེ་སླེབས་ཡོད་རེད་ལབ་ན། རྟ་དབྱངས་བཙུན་པ་ཟླ་བ་ཟེར་དེ་རེད། སམ་བྷོ་ཊ་བྱས། ད་སམ་བྷོ་ཊ་ཧ་མ་གོ་བ་ཁྱོན་ནས་མེད་པ་བྱས། རྟ་དབྱངས་བཙུན་པ་གཉིས་དེ་ད། ད་རྟ་དབྱངས་བཙུན་པ་ག་རེའི་ས་ཆ་ལ་སླེབས་རེད་ལབ་དུས་ཕ་གི་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་ཟེར་དེ་རེད། མཁྱེན་སོང་ཨ། སྡེབ་སྦྱོར་ལེགས་མཛད། ད་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་ཟེར་དེའི་སྐབས་སི་ཏུའི་སྐབས་དེ་ལ་འགྲེལ་དང་སི་ཏུའི་གི་འདུག་འགྲེལ་བཤད་ག་འདྲ་རྒྱག་གི་འདུག་ད། ཆུང་ས་ནས་ཡི་གེ་གི་ཐག་དེབ་ནས་བྱས་མཐོ་ས་སྙན་ངག་བར་དུ་ཆ་ཚང་ལ་གོ་རྒྱུ་ཡོད་མཁན་ཅིག་ཡོད་རེད་སྐབས་དེ་ལ་ཡ། འདི་སྔོན་གྱི་མཁས་པ་འགའ་ཤས་ཀྱིས་ཨ་ནི་སྙན་ངག་རྩོམ་སྟངས་ཀྱི་སྙན་ངག་ཡང་སྙན་ངག་ཚིགས་བཅད་རྩོམ་སྟངས་གཅིག་པོ་ཅིག་ལབ་ཤག་དེ་ཡིན་ན་ཁྱབ་ཆུང་དྲགས་ཀྱི་རེད་ལབ་བྱས་རེད་བ། འོ་གཅིག་གི་ཆུང་ས་པ་དེ་མིང་གི་ཡི་གེ་དག་ཆ་ནས་བྱས་བྱས་ཨ་ནི་དེ་ནས་ཕྲད་དང་རྣམ་དབྱེ་སྒྲ་དང་དོན་གྱི་འཇུག་པ་ནས་བྱས་བྱས་གང་ལྟར་གཅིག་གི་ཁ་སང་བརྗོད་པ་ཡག་པོ་ཅིག་སྐད་ཀྱི་བརྗོད་པ་སྤུས་དག་པོ་ཅིག་བརྩམ་ཡག་གི་ད་སྒང་ལ་ཡ་གོ་བཞག་ན་ཕལ་ཆེར་ཏག་ཏག་གོ་གི་ཡོད་རེད་ལབ་རེད། དེ་ཡིན་དུས་སྒྲ་དང་སྙན་ངག་གཉིས་ཀའི་ཚུད་ཡོང་གི་ཡོད་ད། ད་སྒྲ་དང་སྙན་ངག་གཉིས་ཀའི་ཚུད་ཡོང་གི་ཡོད་པ་སོང་ཙང་ད་འོ་ན། རྟ་དབྱངས་ཁ་སང་རྟ་དབྱངས་དང་སློབ་དཔོན་རྟ་དབྱངས་དང་བཙུན་པ་ཟླ་བ་གཉིས་ཨ་ནི་འབྲེལ་བ་ག་རེ་ཆགས་ཀྱི་རེད་ལབ་དུས་ད་ངས་ཁོ་གཉིས་འགྲེལ་བཤད་རྒྱག་གི་ཡིན་ད་རེད་བ། སློབ་དཔོན་རྟ་དབྱངས་དེ་དཔེ་སྐྱེས་རབས་སོ་བཞི་པ་བརྩམས་མཁན་སངས་རྒྱས་ཀྱི་རེད་བ། སངས་རྒྱས་ཀྱི་སྐྱེས་རབས་བརྩམས་མཁན། ད་སྐད་གྲགས་ཆེན་པོ་དེ་རེད་བ། བྱས་ཙང་འདི་ཙམ་མ་ཟད། དཔེར་ན་དེ་ལ་ཡ་དེའི་གི་ནང་ལ་སློབ་དཔོན་ཆོས་གྲགས་ཀྱི་རྣམ་ཐར་ནང་ལ་ཡོང་གི་འདུག་བ། སློབ་དཔོན་ཆོས་གྲགས་ཀྱི་རྣམ་ཐར་ནང་ལ་དེ་འདྲ་ཡོང་གི་འདུག་བ། ཡ། རྟ་དབྱངས་སློབ་དཔོན་རྟ་དབྱངས་ལ་ག་རེ་ཨ་ཤོ་གོ་ཤ་ལབ་ཡ་དེ་རེད་བ། སཾསྐྲྀཏ་ནང་ལ་ཨ་ཤོ་གོ་ཤ་ལབ་དཔེ་མི་སྲིད་སྐད་གྲགས་ཆེན་པོ་རྒྱ་གར་ཚོས་ད་ལྟ་ཡང་སྐད་གྲགས་ཆེན་པོ་དཔེ་བརྩི་གི་རེད། ཨ་ཤོ་གོ་ཤ་ལབ་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་བརྩི་གི་རེད། སློབ་དཔོན་རྟ་དབྱངས་ལབ་དགོས་སློབ་དཔོན་དཔའ་བོ་ལབ་དགོས་ཡོད་རེད། རོ། ཨ་ཤོ་གོ་ཤ་ཁ་ཐུག་སུ་གྱུར་ན་སློབ་དཔོན་རྟ་དབྱངས་རེད་བ། ནམ་རྒྱུན་ང་ཚོའི་བོད་སྐད་ལ་ཁ་བར་སྐབས་རེ་སློབ་དཔོན་དཔའ་བོ་ཡང་ལབ་དགོས་རེད། ད་ད་ནང་བཞིན་ཕ་རྒོད་དང་མ་རྒོད་དང་འདྲ་མཚན་གྱི་རྣམ་གྲངས་མང་པོ་འདུག་བ། ད་ཁོང་གིས་ག་རེ་སློབ་དཔོན་ཆོས་གྲགས་ག་རེ་ལབ་འདུག་ཟེར་ན་རྒྱ་གར་ཆོས་འབྱུང་ནང་ངས་ཁ་སང་འོ་དེ་རེད། ང་མ་དྲན་ནས་ངས་དེ་དྲན་གྲོགས་དྲན་གྲོགས་བྱས་དྲན་རོགས་བྱེད་ཀྱི་མི་འདུག་བ། རྒྱ་གར་ཆོས་འབྱུང་ནང་ལ་ག་འདྲས་བྲིས་ཡོད་རེད་ལབ་འདུག་ཟེར་ནས། དེ་འདྲས་ཡོད་རེད། སྐར་མ་གཅིག་ཞུ་ཨ། སྐར་མ་གཅིག་ཞུ། ད་ཡང་བརླག་འགྲོ་རེ་བྱས་ད། ད་ཡང་མ་གོ་བའི་ཆེད་མིང་རྣམ་གྲངས་བཅས་བཙུན་པ་ཟླ་བ་རང་བཙུན་པ་ཞེས་བྱ། འདུག་སེ་ད་ཁོང་གིས་སློབ་དཔོན་ཆོས་གྲགས་དེ་འདྲ་གསུངས་པ། ཤེས་རབ་ཅན་ནི་ཕྱོགས་ཀྱི་གླང་པོ་སྟེ། ཙནྡྲ་གོ་མིའི་བརྗོད་པ་རྣམ་པར་དག་སྙན་ངག་དཔའ་བོ་ལས་བྱུང་སྡེབ་སྦྱོར་མཁས། ཕྱོགས་ལས་རྣམ་པར་རྒྱལ་བ་ང་མིན་སུ། འོ་དེ་རེད་ད། ཁོང་གིས་ད་སློབ་དཔོན་དངུལ་ཆུ་དྷརྨ་བྷ་དྲ་གི་དགོངས་ས་དེ་ཚོའི་སྒང་ལ་དགོངས་ཡོད་རེད་ལབ་ན་ཏག་ཏག་འགྲིག་གི་ཡོད་རེད། ངས་བྱས་པ་ཡིན་ན་རེད་བ། ཁོང་གིས་ཚིགས་བཅད་གསུང་གི་འདུག་བ། སློབ་དཔོན་ཆོས་གྲགས་མི་གཞན་པ་ཅིག་དང་སྐབས་དུས་རྒྱལ་པོ་སྒང་ལ་ཁྱོད་ཡིན་ཁྱོད་སུ་ཡིན་པས་ལབ་དུས་ཨ་ནི་ཁོང་གིས་སློབ་དཔོན་ཆོས་གྲགས་ཀྱིས་ལན་འདི་བརྒྱབ་འདུག་བ། ཤེས་རབ་མཆོག་ནི་ཕྱོགས་ཀྱི་གླང་པོ་སྟེ། ཆོས་གྲགས་ཀྱི་རྒན་ལགས་རེད་བ། ཕྱོགས་གླང་དེ་ཕྱོགས་གླང་ཆོས་གྲགས་ཡབ་སྲས་གཉིས་ལབ་ཀྱི་རེད་བ་ནམ་རྒྱུན། བྱས་ཙང་། ག་རེ་ཟེར་དེ་ཤེས་རབ་ཅན་ནི་ཕྱོགས་ཀྱི་གླང་པོ་སྟེ། ཙནྡྲ་གོ་མིའི་བརྗོད་པ་རྣམ་པར་དག་ལབ་བྱས། འདི་ནང་ལ་ག་རེ་ཟེར་འདི་ནང་ལ་ཡོང་གི་འདུག་བ། ད་ལྟ་ལོ་རྒྱུས་ནང་རྒྱ་གར་ཆོས་འབྱུང་ཏཱ་ར་ནཱཐ་ནང་ལ། ཙནྡྲ་གོ་མི། ཙནྡྲ་གོ་མི་ཟེར་ཡ་དེ་བཙུན་པ་ཟླ་བ་རེད་ད། ད་ལྟ་ཡང་ངས་ཡང་བསྐྱར་འདི་བྱེད་ཀྱི་ཡིན་ད། བཙུན་པ་ཟླ་བ་ཙནྡྲ་གོ་མི་ཡིན་པ་དེ་ཁུངས་སྐྱེལ་གྱི་ཡིན་ད། འོ་ཡ་ཙནྡྲ་གོ་མིའི་ཁོ་བརྗོད་པ་རྣམ་པར་དག་སྙན་ངག་དཔའ་བོ་ལས་བྱུང་། ཨ་ནི་ག་རེ་ཟ་སྙན་ངག་དཔའ་བོ་ལས་བྱུང་། ཨ་ནི་ག་རེ་ཟ་སྡེབ་སྦྱོར་མཁས་ལབ་བྱས་བྱས། འོ་ད་ཕྱོགས་ལས་རྣམ་པར་རྒྱལ་བ་ང་མིན་སུ་ལབ་བྱས་བྱས་ཨ་ནི་ཁོ་རང་ལབ་བྱས་རོ། འོ་འདུག་ཟེར་ནས་དེ་ཅིག་འདུག་ཨ། ད་དེ་ནས་སྐབས་དེ་ལ་ཨ་ནི་སློབ་དཔོན་ཏཱ་ཡ་ན་ཨ་ཤོ་ཀོ་ཤ་གསལ་པོ་ཞེ་དྲག་བྱས། ད་བཙུན་པ་ཟླ་བ་ཟེར་ཡ་དེ་ཙནྡྲ་གོ་མི་ལ་དེ་རེད་མ་རེད་ལབ་དུས་ཙནྡྲ་གོ་མི་འདི་རེད་ག་ས། གསང་སྔགས་ཚིག་མཛོད་ནང་ལ་ཙནྡྲ་གོ་མི་ཡོད་རེད་བ། ཕ་གི་ལ་ཙནྡྲ་གོ་མི་དེ་བོད་སྐད་ནང་ལ་བཙུན་པ་ཟླ་བ་རང་བསྒྱུར་ཤག་དེ་ནས་ཡང་བསྐྱར་ངས་གསང་སྔགས་ཚིག་མཛོད་ནང་ལ་གོ་མི་དེ་བཙལ་ཡིན་པ། སྤྱིར་བཏང་ནམ་རྒྱུན་ཙནྡྲ་གོ་མི་ལབ་དུས་དགེ་བསྙེན་ཟླ་བ་ཟེར་ལབ་ཀྱི་ཡོད་རེད། གོ་མིའི་དགེ་བསྙེན་ཟེར་ལབ་ཀྱི་ཡོད་རེད་ཟེར་ལབ་ངས་མང་ཚོགས་རྒན་ལགས་དེ་འདྲ་གསུང་གི་ཡོད་ཅེས་ཆོས་འབྱུང་ཁྲིད་དུས་ནས། འདི་རིང་ངས་ཚིག་མཛོད་བཙལ་ཡིན་པ། ཕ་གི་ཚིག་མཛོད་ཆེན་པོ་གཉིས་བཞག་འདུག་བ་ཕ་གི། འོ་དེ་གཉིས་གཅིག་ལེགས་སྦྱར་བོད་ཡིག་བྱས་གཅིག་བོད་ཡིག་ནས་ལེགས་སྦྱར་རེད། ད་དེ་ལོ་ཀེ་ཤན་དར་ཚིག་མཛོད་ཆེན་པོ་དེ་རེད། འོ་དེ་ནང་ལ་ངས་གོ་མིན་བཙལ་ཡིན་ཏེ་གོ་མིན་ཚུར་བསྒྱུར་དུས་ཙ་ནས་ཙནྡྲ་གོ་མི་གི་གོ་མི་ཡོད་རེད་བ། གོ་མིན་ཚུར་བསྒྱུར་དུས་ཨ་ནི་བཙུན་པ་ཟེར་བསྒྱུར་ཡོང་གི་འདུག་དེ་ནས་མ་གི་ཙནྡྲ་གོ་མི་ཚུར་ལྟ་ཡོང་དུས་ཙ་ནས་ཙནྡྲ་གོ་མི་བཙུན་པ་ཟླ་བ་ཟེར་བསྒྱུར་ཡོང་གི་འདུག་བཙུན་པ་ཟླ་བ་དང་དགེ་བསྙེན་ཟླ་བ་ཟེར་བསྒྱུར་མ་འདྲ་གཉིས་འདུག་ད་ག་ནང་བཞིན་ད་ངས་འདི་ལྟར་ག་རེ་སྒྲུབ་དགོས་ཟེར་ན་ད་ལྟ་བཙུན་པ་ཟླ་བ་ཟེར་ཡ་འདི་ཙནྡྲ་གོ་མི་ཡིན་པ་དེ་སྒྲུབ་དགོས་རེད་བ། ད་འདི་མ་ཟད་ཙནྡྲ་གོ་མི་སྙན་ངག་མཁས་པོ་ཞེ་པོ་ཡོད་པ་ཡ་སྙམ། ད་ཨ་ལས་ཙནྡྲ་གོ་མི་ཕྱོགས་གཅིག་ནས་ཁོང་སྒྲ་མཁས་པ་རེད། སྒྲ་མཁས་པ་བྱས་ནས་ཡང་བསྐྱར་འདི་ལྟ་ང་ད་ལྟ་དེ་ངས་བཀོད་མེད་མ་གཏོགས་ཡང་བསྐྱར་རྒྱ་གར་ཆོས་འབྱུང་ལྟར་ན་ནང་ལ་ག་རེ་ཡོང་གི་རེད་ལབ་ན་འདི་ཡོང་གི་རེད་ག་ས། སློབ་དཔོན་ཙནྡྲ་གོ་མི་གིས་སྒྲ་ཙནྡྲ་བར་མཛད་ཡོད་རེད་བ། ཙནྡྲ་བ་དེ་ག་རེ་བྱས་ནས་མཛད་རེད་ལབ་དུས་དེའི་སྔོན་ལ་ཨ་ནི་པཱ་ཎི་ནི་གི་འགྲེལ་པ་མཛད་ཡོད་རེད། ཤེཤ་ནག་གི། ཤེཤ་ནག་ལ་ཀླུ་ཤེཤ་ནག་ཟེར་ཁོ་རང་ཚོས་འགྲེལ་པ་དཔེ་རྒྱས་པོ་ཞེ་པོ་མཛད་ཡོད་རེད་ལབ་བྱས། ཨ་ནི་འགྲེལ་པ་རྒྱས་པོ་དེ་ལ་ལྟ་ཡོང་དུས་ཙ་ནས་ཨ་ནི་དེ་ཁོ་རང་ཚིག་མང་དག་རུ་ཆོད་ནས་ཨ་ནི་ཁོང་གིས་གླུ་ནི་གླུ་རང་རེད། བླུན་པའི་རང་བཞིན་རེད་རོ། འགྲེལ་པ་ཟེར་ཡ་དེ་ག་རེ་དགོས་ཟེར་ན། ཁ་གསལ་བ། ཚིག་ཉུང་བ། དོན་ཚང་བ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཨ་ནི་འདི་ལ་ནི་ཚིག་མང་བ། དོན་མ་ཚང་བ། ཁ་མི་གསལ་བ་འདུག་ཨ་ནི་དེའི་གི་ཚབ་ལ་ངས་མཛད་ཀྱི་ཡིན་ཟེར་ན་ཙནྡྲ་བྷ་ཀ་ར་མཛད་བྱས། ཨ་ནི་ཉུང་ངུ་རྣམ་གསལ་ཡང་དག་རྫོགས་ལབ་བྱས། འོ་དེ་རེད་ད། རོ། ཚིག་ཉུང་བ། ཨ་ནི་དོན་གསལ་བ། དོན་ཁ་གསལ་བ། དོན་ཚང་བ་ལབ་བྱས། འོ་འདུག་ཟེར་ནས་ཁོང་དཔེ་དེ་ཙནྡྲ་བྷ་ཀ་ར་མཛད་མཁན་ཙནྡྲ་གོ་མི་རེད། ད་དེ་ནས་ཙནྡྲ་གོ་མི་ད་རུང་འདིའི་སྒང་ལ་སྙན་ངག་མཁས་པོ་རེད་ལབ་ཡོང་དུས་སྙན་ངག་མཁས་པོ་ལ་སྐད་གྲགས་རེད། ད་ལྟ་རང་ངས་ཀློག་ཚར་ཟིན། ང་དེ་འདི་ཀློག་བསྡད་ཡོད། བསྟན་འགྱུར་ནང་དུ། སློབ་དཔོན་འདི་ག་རེ་ཟེར། འཇམ་པའི་དབྱངས་བསྟོད་པ་ཞིག་འདུག་བ། ཙནྡྲ་གོ་མི་གི་འཇམ་པའི་དབྱངས་བསྟོད་པ་ཅིག་བྱས་ཙང་ཁྱོད་ཚོ་ད་ལྟ་མ་བྲིས་ཀྱི་འདུག་ཨོ་བྲིས་བྲིས། འཇམ་དབྱངས་འཇམ་དབྱངས་མ་ཟ། སྒྲོལ་མ་རྒྱན་མེད་མ་ཟེར་འདྲ་ཡོད། དྲན་གི་དེ། དེ་བུར་འགྲོ་ཡོད་རེད་བ། ཡོད་ཨ། བྱས་ཙང་འཇམ་པའི་དབྱངས་ཨེ་འདྲ་ཀྱོག་ཀྱོག་བྱོས་རེད་ད་ཅི། འོ་དེ་ཨ་ནི་སློབ་དཔོན་ཙནྡྲ་གོ་མི་ད་ལྷོ་ཕྱོགས་དེ་པ་ཕེབས་ག་ས་ག་ལ་ཕེབས་ཐ་མ་ཐ་མ་ཁོང་ཨ་ནི་དེ་ལ་ཕེབས་ར་ནཱ་ལེནྡྲ་ལ་ཕེབས་རེད་བ། ནཱ་ལེནྡྲ་ལ་ཕེབས་དུས་ཙ་ནས་ཨ་ནི་སློབ་དཔོན་ཟླ་བ་གྲགས་པ། ནཱ་ལེནྡྲ་ལ་ཨ་ནི་ཏོག་ཙམ་མཁས་པ་ཏོག་ཙམ་སྐྱོ་བ་དེ་ཚོ་ཨ་ནི་ནང་ལོགས་ཆོས་བཤད་བསྡད་ཀྱི་རེད་ཟེར་བ། མཁས་པ་ཏོག་ཙམ་དཔེ་དེ་ཞེ་པོ་ཡག་པོ་དཔེ་དེ་མུ་སྟེགས་ཀྱི་ད་དེ་དུས་ནང་པ་དང་མུ་སྟེགས་པ་གཉིས་ཀའི་གི་ཞེ་པོ་ཡིན་ཟེར་བ། ཁོ་རང་རིག་པའི་གི་རིག་པ་དར་བའི་སྐབས་སུ་ད་དེང་སང་དཔེ་དེ་ང་ཚོ་བོད་པའི་སྤྱི་ཚོགས་དང་སྤྱི་ཚོགས་མང་ཆེ་དེ་འདྲ་རོ་ལ་ཡ་འདྲ་རོ་དོན་ལ་གཉེར་བའི་སྐབས་རེད་ཟེར་བ། དེ་ནང་བཞིན་རིག་པ་དོན་དུ་གཉེར་བའི་སྐབས་ཅིག་ཡོང་གི་ཡོད་ས་རེད། སྤྱི་ཚོགས་དེ་ཚོ་ལ་ཡ་དཔེ་དེ་རོ། དེ་འདྲ་ཡིན་པ་སོང་ཙང་མཁས་པ་ཞེ་པོ་ཕྱི་ནང་གཉིས་ཀ་ལ་མཁས་པ་མང་པོ་བྱས་ནས། ད་དཔེ་ནཱ་ལེནྡྲ་གི་འདི་ནང་ལ་གཙུག་ལག་ཁང་ནང་ལ་ཕྱི་རོལ་པའི་མུ་སྟེགས་པའི་མཁས་པ་ཡོང་ན་ཁོང་ཚོ་ལ་ཁ་གཏད་བཅག་ཡག་ཆེད་དུ་དཔེ་ཆོས་བྱེད་མཁན་ཕྱི་ལོགས་བཞག་ནས་དེ་བཞག་དུས་ནས་སློབ་དཔོན་ཟླ་བ་གྲགས་པ་ཕྱི་ལོགས་བྱོས་ཏོ། ཨ་ནི་ཙནྡྲ་གོ་མི་ཕར་ཙམ་ལངས་ནས་བསྡད་རེད་ཟེར་ལབ་ཏོ། ལངས་ནས་བསྡད་རེད། ལངས་ཡག་དེ་ག་རེ་བྱས་ཡོད་ལབ་ན། ད་རྩོད་གི་ཡིན་ཟེར་གི་ཡོད་རེད་བྱས་པ་ར། དེ་དུས་ག་རེ་ཟེར་ན། ཡང་མིན་ན་རྩོད་ཡ་མེད་ན་རོ། ཡང་མིན་ན་ཡ་མེད་བྱས་ནས་འགྲོ་བཞག་རེད། ཡ་མེད་བཏང་། ཡང་མིན་ན་ཚུར་ཡོང་བྱས་ཨ་ནི་ད་ཞྭ་མོ་ཁོ་ཡོད་ན་ཞྭ་མོ་དེ་མར་ཕུད། ཨ་ནི་བསྡད་བྱས་ནས་ཆོས་ཉན་བསྡད་ཀྱི་རེད། ཨ་ནི་རྒན་གྱིས་འགྲོ་ཡ་མ་འགྲོ། ཚུར་ཆོས་ཉན་ཡ་མ་ཉན་ཕར་བསྡད་འདུག་འགྲེང་ནས་བསྡད་རེད་ལབ་རོ། ཡར་ལངས་ནས་བསྡད་ནས། ཨ་ནི་ཁྱོད་རྩོད་འདོད་ཀྱི་འདུག་པས་ལབ་ནས། ཨ་ནི་ཁྱོད་ག་རེ་ཡིན་པས་རྩོད་འདོད་ཀྱི་འདུག་ཁྱོད་སུ་ཡིན་པས་ལབ་ཡོང་དུས། ཨ་ནི་ཁྱོད་སུ་ཡིན་པས། ཁྱོད་ཆོས་ཤེས་ཀྱི་ཡོད་པས་ལབ་དུས། ཨ་ནི་ཁོང་གིས་ང་གཞུང་མང་པོ་མི་ཤེས། གཞུང་གསུམ་ཤེས་ལན་བརྒྱབ་འདུག་ཨ། གཞུང་གསུམ་ག་རེ་ཤེས་ཟེར་དུས་སྒྲ་པཱ་ཎི་ནི་ཤེས། ཨ་ནི་འདི་ཤེས། འཇམ་དཔལ་མཚན་བརྗོད་ཤེས། ཨ་ནི་མདོ་ག་རེ་ཡིན་ན་ཤེས་ལབ། གཞུང་གསུམ་ཤེས་ལབ་པ། ལབ་དུས་ཟླ་བ་གྲགས་པ་མཁས་པ་རང་ད་ཁོས་གི་ཚིག་མཐུན་འགྱུར་བྱས་ནས་གཞུང་གསུམ་ཤེས་ལབ་མ་གཏོགས་དོན་ན་སྒྲ་དང་སྔགས་དང་ཨ་ནི་མདོ་ཆ་ཚང་ཤེས་པ་རེད། འཇམ་དཔལ་མཚན་བརྗོད་དེ་གི་སྔགས་ཆ་ཚང་མཚོན་འདུག་དོ། ད་ཕར་རྒྱས་བཤད་བྱས་པ་ཡིན་ན། མདོ་ག་རེ་ཡིན་ན་བྱས་ད་དེ་ང་མདོ་དེ་དྲན་མ་སོང་། དེ་གི་རྒྱུད་ཚང་མ་འགྲོ་གི་འདུག་སྒྲ་པཱ་ཎི་མ་དེ་ཚེ་རྒྱ་གར་ནང་ལ་སྒྲ་རྒྱས་ཤོས་དེ་རེད་བ། ཨ་ཕ་ཨ་ནི་ཁྱོད་ཙནྡྲ་གོ་མི་ཡིན་ཨ་ཡིན་ལབ་ནས་ལབ་ཅི་ཙམ་སྤོ་བོ་དཔེ་རྫིག་པོ་བཤད་དོ། འཇིག་རྟེན་ན་དེ་ལྟར་གྲགས་ཟེར་ཅི་དོ། སྤྱི་ཚོགས་ནང་འདི་འདྲ་ལབ་དགོས་རེད། ཨ་ཕ་མཁས་པ་ཆེན་པོ་ཐོག་ཏུ་བབས་ན་འགྲིག་གི་མ་རེད། ཧོབ་དེ་ག་ལ་སྒོ་དྲུང་ལ་ཡོང་ན་ངས་ཁྱེད་རང་ཕར་ཕེབས་རོགས་བྱེད་དང་གྲོང་ཁྱེར་ལ་ཕར་ཕེབས་དང་ཨ་ནི་ང་ཚོས་དེ་ནས་དགེ་འདུན་བཏང་བྱས་གདན་འདྲེན་ཞུ་གི་ཡིན་ཟེར་ལབ་འདུག་ཨ། གདན་འདྲེན་ཞུ་གི་ཡིན་ལབ་དུས་ཙམ་ནས། ཨ་ཕ་ང་ཨ་ནི་དགེ་བསྙེན་རེད་བཙུན་པ་མ་རེད། ཨ་ནི་རབ་ཏུ་བྱུང་བའི་གདན་འདྲེན་ཞུས་ན་ག་པར་འགྲིག་གི་རེད་ལབ་དུས་ཨ་ནི་སློབ་དཔོན་ཟླ་གྲགས་ཨ་ཐབས་ལམ་ཅིག་ཡོད་རེད། ཨ་ནི་གྲོང་ཁྱེར་ནས་འཇམ་དཔལ་དབྱངས་ཀྱི་སྐུ་པར་གདན་འདྲེན་ཞུས་ཤིང་རྟ་ནང་དེ་དུས་ཨ་ནི་ཁྱེད་རང་མཉམ་དུ་ཕེབས་ཤོག་ཨ་ནི་ང་རང་གཉིས་གཡས་གཡོན་ལ་བསྡད་བྱས་རླུང་གཡབ་གཡབ་ཁ་བྱས་འཇམ་དཔལ་དབྱངས་སྐུ་པར་ལ་ཡ་རོ། ཨ་ནི་མདུན་ལ་ཡ་དགེ་འདུན་ཚོ་ཕེབས་གདན་འདྲེན་ཞུས་སོང་ན་ཨ་ནི་དོན་དག་ལ་ཁྱེད་རང་ཚོ་གསོལ་བ་བྱེད་པ་ལ་ཆགས་འགྲོ་གི་ཡོད་རེད་ལ། ཨོ་འགྲིག་གི་རེད། ཨ་ནི། འཇམ་དཔལ་དབྱངས་ཀྱི་སྐུ་པར་དེ་དེའི་ནང་ལ་བཞག་ག་རེ་ཟེར་ཏེ། ཤིང་རྟ་འཁོར་ལོའི་ནང་ལ་བཞུགས་སུ་གསོལ། ཨ་ནི། ཟླ་བ་གྲགས་པ་དེ་གཡས་ལ་བཞུགས། རླུང་གཡབ་གཡོབ། ཁོ་རང་གཡོན་ལ་བཞུགས། ཙནྡྲ་གོ་མིས་རླུང་གཡབ་གཡོབ། དགེ་འདུན་ཚོ་གཡས་བྱས། ཨ་ནི་མང་ཚོགས་མང་པོ་ལྟ་མཁན་ཡོད་རེད། དེ་འདྲའི་ལ། དཔེ་དེ་ག་རེ་ཟེར་ཏེ་ཙནྡྲ་གོ་མི་ད་འཇམ་དཔལ་དབྱངས་དངོས་སུ་ཞལ་གཟིགས་བཞག་འདུག་ད་ག་རང་འཇམ་དཔལ་དབྱངས་དངོས་སུ་མཐོང་། ཨ་ནི་ད་ག་རང་དེ་ཁོང་གིས་བསྟོད་པ་བརྩམས་བཞག་ད་བསྟོད་པ་དེའི་མིང་དེ། སྐར་མ་གཅིག་ཞུ་ཨ། ངས་སྐར་མ་བསྟོད་པ་དེ་ལབ། བསྟོད་པ་བསྟན་འགྱུར་ནང་འདུག་ཤོག་གུ་ལྔ་དྲུག་ཞིག་འདུག་རིང་པོ་ཞེ་པོ་འདུག་སྙན་པོ་ཞེ་པོ་འདུག་རྒྱན་མང་པོ་ཞེ་པོ་བརྒྱབ་བཞག་བསྟན་འགྱུར་ནང་འདུག་བཅོམ་ལྡན་འདས་མ་འཇམ་པའི་དབྱངས་ཀྱི་བསྟོད་པ་བྱིན་རླབས་དང་བཅས་པ་ཟེར་དེ་རེད་ཤག་བསྟོད་པའི་མིང་ལ་ཡང་བཅོམ་ལྡན་འདས་མ་འཕགས་པ་ག་རེ། བཅོམ་ལྡན་འདས་མ་འཕགས་པའི་འཇམ་པའི་དབྱངས་ཀྱི་བསྟོད་པ་ཟེར་འཇམ་དབྱངས་ཀྱི་བསྟོད་པ་ཞིག་འདུག་འོ་འདི་མཛད་དོ། འདི་མཛད་ནས་འགོ་མར་བཙུགས་དུས་དཔེ་དེ་འཇམ་པའི་དབྱངས་ཅིག་དང་ཐུགས་ལ་དེ་གཟིགས་རྒྱུ་ཁག་འདུག་བཙུན་པ་ཟླ་བ་ལ་ཡང་དཔེ་དེ་ཐུགས་འཕྲོག་ནས། དེ་ཚོ་ཟེར་ནས་ཨ་ནི་མང་ཚོགས་ཚོས་ཨ་ལྷ་བ་གིས་དེ་འདྲ་བྱེད་ཀྱི་འདུག་ལབ་བྱས་ལྷས་ད་ལྟ་ངོ་ཟེར་ན་མི་སྐུ་འདྲ་ཡིན་ན་ཁ་ཐུག་འདུག་ཞུས་ན་འདུག་རང་བསྡད་ཀྱི་རེད་བ། ལབ་དུས་ཨ་ནི་ཁོང་ད་ག་རང་ཧྲང་ང་རང་བྱས་ནས་ད་ག་རང་བྱས་ནས་འཇམ་དབྱངས་ག་རེ་འཇིགས་ཉོན་མ་ཟེར་ཏེ་འོ་དེ་འདྲ་བྱུང་འདུག་ཨོ་ཨ་ནི་དེའི་གི་རྩོམ་གྱི་མཇུག་དེ་ལ་ངས་མ་གི་ལྟ་ཡིན་པ་ལྟ་དུས་ཙམ་དེ་འདྲ་འདུག་རྩོམ་གྱི་མཇུག་དེ་ལ་ཡ་ག་རེ་འདུག་ཟེར་ན། རྫིག་པོ་ཞེ་དྲག་བྲིས་ཤག་བཅོམ་ལྡན་འདས་མ་འཕགས་པ་འཇམ་པའི་དབྱངས་ཀྱི་བསྟོད་པ་བྱིན་རླབས་དང་བཅས་པ་ཞེས་ཙནྡྲ་གོ་མིས་མཛད་ཅིང་འཇམ་དབྱངས། ཨ་ལས་མ་རེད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 ་འདི་མ་རེད། འོ་དེ་པ་ཅི་འདུག་ཞེས་བཀོད། བསྟོད་པ་འཇམ་དབྱངས། སྙན་ངག་མཁན་གྱི་གཙུག་གི་ནོར་བུ་བྱང་ཆུབ་སེམས་དཔའི་རིགས། རིགས་ཅན་མཁས་པ་ཆེན་པོ་ཙནྡྲ་གོ་མིས་མཛད་པ་རྫོགས་སོ་ལབ་ཅེས་བྱས། སྙན་ངག་མཁན་རྣམས་ཀྱི་གཙུག་གི་ནོར་བུ་ལྟ་བུ་ལབ་ཅེས་བྱས། ཨོ་དེ་འདྲ་བྱས་ཙང་སྐུ་ཉིད་ཞེ་པོ་སྐད་གྲགས་ཆེན་པོ་ཡིན་པ་སོང་ཙང་དེ་ཚོ་ལ་དགོངས་ནས། འདི་ག་ཚོད་རེད། སློབ་དཔོན་དྷརྨ་བྷ་དྲ་གི་དེ་ལ་ཡ། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་འོ་འདི་ས་ཆ་ལ་ལུགས་བྱ་རྒྱུར་འདུག་འོ་འདུག་སེ། ད་འདི་ངས་མཆན་བྲིས་ཡིན་པ་དེ་རིང་ཁྱོད་ཚོ་བྲིས་ཀྱི་བྲིས་ཞོར་ལ་མཆན་བྲིས་བཞག་ཅིག་མཆན་ཞིབ་མ་ཕབ་ཕན་ས་རེད་བསམ་སོང་ངས། རྒན་ལགས་ཚོས་མང་ཆེ་དེ་བྲིས་ཀྱི་འདུག་དེ་ཡིན་དུས་འོ་འདུག་ཟེར་ན་འགྲིག་གི་འདུག་ཡ་འདུག་སེ། ད་དེ་ནས་འགྲིག་ཤག་ད་དེ་ནས་ཨ་ནི་གཞན་པ་ནི་ག་ཚོད་འགྲོ་ཚར་སོང་བ། མང་ཐོས་ལུང་གི་ལོ་ཏོག་ད་དེ་ཚོ་འགྲིག་ཤེས་པ་བྱས། ད་དེ་ནས་ད་ང་ཚོ་ཡི་གེ་ཨཱ་ལི་ཀཱ་ལི་གཉིས་ཡིན་ད། རེད་བ། ཨོ་ཡ། ད་ད་ལྟ་སུ་ས་ཡི་གེ་ཨཱ་ལི་ཀཱ་ལི་གཉིས་ས་དེ། ཨོ་དེ་གང་ལ་ཡོན་ཏན་བྱ་བ་ཀུན་རྫོབ་ཀུན་རྫོབ་ད། ཨོ། ཨོ་ཡ། ད་དེ་རིང་ཡི་གེ་ཨཱ་ལི་ཀཱ་ལི་གཉིས་ཟེར་ཏེ། ཨོ་ཡ། ད་ཡི་གེ་ཨཱ་ལི་ཀཱ་ལི་གཉིས་ཟེར་ད་ངས་གསལ་པོ་བྱས་ལབ་ཀྱིན་ད། ང་ཚོས་ཡི་གེ་ལབ་ས་དེ་ཡི་གེ་བོད་སྐད་ནང་ཡི་གེ་ལབ་ས་དེ་མ་འདྲ། དོན་དག་འཇུག་ས་ཁ་ཤས་ཅིག་ཡོད་རེད། ད་བརྡ་སྤྲོད་ནང་ལ་ཡ་དེ་འདྲའི་གི་ཐ་སྙད་གཅིག་གི་དོན་གཉིས་གསུམ་བཞི་དེ་འདྲའི་འཇུག་ས་ཡོད་རེད་བ། འཇུག་ས་དེ་སྐབས་ཐོག་སྐབས་ཐོག་ཤེས་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད། དཔེར་ན་བྱ་བའི་ཡུལ་ཟེར་ཡ་དེ་འཇུག་ས་མ་འདྲ་མ་འདྲ་ཡོད་རེད། བྱེད་པ་ཟེར་ཡ་དེ་འཇུག་ས་མ་འདྲ་མ་འདྲ་ཡོད་རེད། བྱས་པ་ཟེར་ཡ་དེ་འཇུག་ས་མ་འདྲ་མ་འདྲ། བྱ་བ་ཟེར་ཡ་དེ་འཇུག་ས་མ་འདྲ་མ་འདྲ། ལས་ཟེར་ཡ་དེ་འཇུག་ས་མ་འདྲ་མ་འདྲ་ཡོད་རེད། དེ་ནང་བཞིན་བྱས་ད་དེ་ཚོ་ངས་ཨ་ད་འོག་ལ་སྐབས་བབ་སྐབས་བབ་བཤད་རེད་བ། ཡི་གེ་ཟེར་ཡ་དེ། བརྡ་སྤྲོད་བཤད་པའི་སྐབས་ལ་ཡི་གེ་དབྱངས་ཀྱི་ཡི་གེ་གསལ་བྱེད་ཀྱི་ཡི་གེ་སྔོན་འཇུག་གི་ཡི་གེ་རྗེས་འཇུག་གི་ཡི་གེ་མི་འཇུག་པ་20ཐམ་པའི་ཡི་གེ་ཡི་གེ་ཕོ་ཡི་གེ་མོ་ཡི་གེ་མ་ནིང་ཟེར་གྱི་འདུག་ཨ་ནི་ཡི་གེ་ཕོ་ནས་ཕོ་ལ་འཇུག་གི་ཡོད། ཕོ་ནས་མ་ནིང་ལ་མི་འཇུག་ཟེར་ཡ་འདྲ་བོ། ད་ག་ནང་བཞིན་ཕོ་ནི་འདས་དང་གཞན་གྲུབ་ཕྱིར་ཟེར། སྔོན་འཇུག་ཕོ་ཕ་ཡིག་དེ་དུས་འདས་པ་དང་གཞན་ལ་འགྲོ་གི་ཡོད་ཟེར་བའི་སྐབས་ལ་བསམ་བློ་རྐྱང་རྐྱང་རེད། ད་སྒྲ་གདངས་རྐྱང་རྐྱང་ལ་གོ་གི་ཡོད་རེད། ད་ང་ཚོས་ཁ་ནས་བརྗོད་ནས་རྣ་བས་མཉན་བྱར་འགྱུར་བ་ཞིག་འདུག་འོ་འདི་ལ་རྐྱང་རྐྱང་ལབ་དགོས་རེད། ད་ང་ཚོའི་སྐད་ཆགས་ཡག་གི་རྒྱུ་དེ་རེད་ད། སྐད་ཆགས་ཡག་གི་རྒྱུ་དེ་ལ་གོ་དགོས་རེད། མཁྱེན་སོང་ཨ། གསལ་པོ་བྱས་ནས་ཆགས་པ་ཞིག་ཤོག་ཨ། དེ་སྐད་ཆགས་ཡག་གི་རྒྱུ་ཅིག་ཡོད་རེད་བ། འོ་དེ་ལ་ཡ། ད་ཐོན་མིས་ཡི་གེ་ག་དུས་བཟོས་རེད་ཟེར་གི་འདུག་ཨ། འོ་ཟེར་ཡ་འདྲ། ཁོ་ཡི་གེ་སྙིང་རྗེ་པོ་བྲིས་གི་འདུག་ཁོས་ཡི་གེ་མགྱོགས་པོ་བྲིས་གི་འདུག་ཟེར་ཡ་འདྲ་བོ། ད་དེ་རིང་ང་ལ་ཡི་གེ་ཅིག་འབྱོར་བྱུང་ཟེར་གི་འདུག་ཨ། འོ་དེ་དུས་ད་ཁག་ཁག་རེད། ད་ཡི་གེ་དང་ཡིག་གཟུགས་གཉིས་སུ་ཕྱེ་བའི་ཡིག་གཟུགས་དེ་ལ་ཡི་གེ་ལབ་པའི་སྐབས་མང་པོ་བཞག་ཡོད། ད་ཁོས་ཡི་གེ་ཤེས་ཀྱི་རེད་ཟེར་ཡ་འདྲ་བོ། ད་རོ་ཨ། ཐོན་མིས་ཡི་གེ་གཏན་ལ་ཕབ། དེའི་སྔོན་ལ་བོད་ལ་ཡི་གེ་ཡོད་མ་རེད་ཟེར་འདུག་ཨ། འོ་དེ་སྔོན་ལ་བོད་ལ་ཡི་གེ་ཡོད་མ་རེད། སྒྲ་གདངས་བསམ་བཏང་ན་ག་བ་མ་བོད་སྔོན་ལ་ཡི་གེ་མེད་པ་ག་བ་ཡོད་རེད། ནི་བོད་པའི་མི་སྐད་ཆ་བཤད་དགོས་རོ། སྐད་ཆ་བཤད་ན་ཨ་ནི་སྐད་ཆ་གི་རྒྱུ་མེད་ནས་སྐད་ཆ་བཤད་གི་ཡོད་ལབ་ན་ག་བ་འགྲིག་གི་རེད། རེད་བ། བྱས་ཙང་ཡི་གེ་ལབ་ན་སྐད་ཀྱི་རྒྱུ་རེད་དེ་རེད་བ། སྐད་གྲུབ་ཡག་རྒྱུ་དང་ཡི་གེ་རེད་བ། སྐད་གྲུབ་ཡག་རྒྱུ་ལབ་ན་ཧ་གོ་གི་ད། དཔེར་ན་ལ་དང་མ་གཉིས་བསྡོམས་པའི་ལམ་ཟེར་ཡ་ཚིག་དེ་ཆགས་ཀྱི་ཡོད་རེད་བ། རེད་བ། ཞ་ལ་ཨི་རྒྱབ་ཞི་ཆགས། མ་ལ་ཨི་རྒྱབ་མི་ཆགས། དེ་གཉིས་ཡང་བསྐྱར་ཚུར་མཉམ་དུ་བསྡུས་ནས་ཞི་མི་ཟེར་ཡ་དེ། མེའོ་མེའོ་ཟེར་མཁན་དེ་ཆགས་ཀྱི་ཡོད་རེད་བ་ཡ། རེད་བ། མ་ལ་ཨི་རྒྱབ་ནས་མི་ཟེར་ཡ་དེ་ཆགས་ཡོང་གི་རེད་བ། རེད་བ། བ་ལ་ཨུ་རྒྱབ་ནས་བུ་ཟེར་བའི་བུ་ཟེར་ཡ་དེ་ང་ཚོའི་བོའི་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད་བ། ད་དེ་ནས་ད་ལ་ང་རྒྱབ་ནས་དང་ཟེར་ཏེ་ཨེན་ཟེར་དོན་དག་ཆགས། དེ་ནས་ཡང་བསྐྱར་བ་ལ་ཨུ་རྒྱབ་བུ་ཆགས། ཡང་བསྐྱར་མ་ལ་ཨོ་རྒྱབ་མོ་ཆགས་ནས་ཨ་ནི་བུ་མོ། བུ་དང་བུ་མོ་ཟེར་ཏེ་ཨོ་ཏོ་སྐད་དོན་ཚན་གྲུབ་དགོས་རེད་བ། བྱས་ཙང་དེ་འདྲ་གྲུབ་དུས་ཕ་གི་དེ་གས་ཕར་གཏོར་སོང་ན། ཨ་ནི་ཐ་མ་ཐ་མ་ང་ཚོས་ད་ཚན་རིག་པའི་གི་ད་ང་རང་ཚོའི་ལྟ་གྲུབ་ཀྱི་གཞུང་གི་མ་ཞིབ་ཆ་བྱས་ཏེ་ལབ་ཡོད་མ་རེད་ད། སྤྱིར་བཏང་ང་རང་ཚོའི་རགས་པ་བྱས་ནས་ཕར་གཏོར་སོང་ན་ཡིག་ནས་ཕར་གཏོར་ཐུབ་ཡ་ཡོད་མ་རེད་ད། སྐད་ཀྱི་ངག་གི་ཕྲེང་བ་ཕར་གཏོར་སོང་ན་དེ་གའི་ནང་འཛུལ་འགྲོ་གི་རེད། དཔེར་ན་ད་ལྟ་ང་རང་ཚོ་དེ་སི་ཏུ་ཞལ་ལུང་ཁྲིད་ཀྱི་ཡོད་རེད། སི་ཏུ་ཞལ་ལུང་དེ་ག་ཚང་མ་ཕར་གཏོར་སོང་ན་ལེགས་སྦྱར་གྱི་སྐད་ཀྱི་ཡིག་ཁ་ཤས་ཤིག་རག་གི་རེད། དེ་མ་ཡིན་པའི་བོད་ཀྱི་ཡི་གེ་34་ནང་འཛུལ་འགྲོ་གི་རེད། དེ་ག་ཚང་མ་ལོ། ཡིག་གཟུགས་དེ་གའི་ནང་འཛུལ་དུས་ཙ་ནས་སྒྲ་དེ་གའི་ཡིག་གཟུགས་དེ་གའི་ནང་འཛུལ་གྱི་ཡོད་པའི་རྟགས་རེད་བ། དཔེར་ན་ཀྱི་འདྲ་པོ་ཡོད་མེད་ནས་ཀྱི་ནས་གཅིག་ཀ་གི་སྒྲ་ནང་ལ་འཛུལ་འགྲོ་གི་རེད། གཅིག་ཡ་གི་ནང་ལ་འཛུལ་འགྲོ་གི་འདུག་བྱས་ནས་ཀ་དང་ཡ་བྱས་ནས་གང་ལྟར་34་ཅིག་འདུག་བཞག་ཞིག་དང་34་ནང་བཏང་ཡ་རྐྱང་རྐྱང་དེའི་ནང་34་ནང་མ་འཛུལ་བའི་ཅིག་ལྷག་མ་རེད། བྱས་ཙང་འདི་ག་རེ་ང་ཚོས་སྐད་ཕར་ཕྲལ་རེད་ད། རེད་བ། ད་ཕྲལ་སྐྱོ་དེ་གས་ཚུར་འབྱོར་ནས་བྱས་ཙང་ཅིག་ཡི་གེ་སྦྱོར་བ་བཤད་ཟེར་དེ་འདི་རེད་བ། ཁོང་ཚོ་དེ་གས་བཟོས་ནས་སྐད་ཆགས་ཡོང་གི་ཡོད་རེད་བ། ཡི་གེ་སྦྱོར་བ་ཟེར་འདི་རེད་བ། བྱས་ཙང་ཡི་གེ་སྦྱོར་བ་བཤད་པ་ཆགས་ཟེར་འདི་བྱས་ལབ་དགོས་རེད་བ། དེ་གས་ཕར་སྤྲད་ཚུར་སྤྲད་སྒང་ལ་བཞག་འོག་ལ་བཞག་ད་སྒང་ལ་བཞག་འོག་ལ་བཞག་ཟེར་ཡ་དུ་དགོངས་དག་དེ་ལྟ་འདི་རེད། ཁ་སང་བྲིས་པའི་དབང་དུ་བྱས་རེད་བ། གང་ལྟར་སྒྲ་ཁ་ཤས་སྔོན་ལ་བརྒྱབ། སྒྲ་ཁ་ཤས་རྗེས་ལ་བརྒྱབ་བྱས་འདྲ་མ་འདྲ་ཆགས་དགོས་བ་རེད། དཔེར་ན་ངས་ལབ་ཡིན་པ། བ་དང་ར་ལ་ཡ་བར་ཟེར་ཡོང་དུས་ཙ་ནས་བི་ཊུ་ཝིན་ཟེར་ཡ་དེ་བི་ཆི་མེ་ཟེར་ཡ་དེ་ལེན་དགོས་རེད་བ། ད་དེ་90་ཙམ་ནས་ཁ་ནས་ལབ་དང་བ་དེ་རྗེས་ལབ་ར་དེ་སྔོན་ལ་རབ་ལབ་རེད་བ། མཆོག་དང་ཡག་པོ་དང་དེ་འདྲར་གོ་ཡོང་གི་ཡོད་རེད་བ། ཡང་དེ་ལ་རབ་ས་ཡང་འཇུག་བྱ་བཞག་གི་ཡིན་ན་ཡང་རྦད་དེ་རྒྱུད་པ་འདྲ་པོ་ཅིག་ལ་གོ་ཡོང་གི་ཡོད་རེད་བ། རེད་བ། ཡང་ན་ཡ་རབས་ཀྱི་རབས་དེ་ལ་གོ་ཡོང་གི་ཡོད་རེད་བ། འོ་ད་དེ་ནས་རབ་ཟེར་གི་བ་དེ་ཕར་ཕུད་བྱས་ཨི་རྒྱབ་ཤེ་ན་རི་ཟེར་ཡ་དེ་རི་ཆེན་པོ་ལ་ལ་ཡང་གོ་ཡོང་གི་ཡོད་རེད། འོ་ད་སེམས་ཚིག་དེ་འདྲ་བཟོ་གི་ཡོད་རེད་བ། དེ་འདྲ་ཚང་མ་ལོག་གི་འོ། རེད་བ། དེ་པོ་ལ་མིང་ཚིག་སྟོབས་ནག་ཅོ་ལ་སྔོན་འཇུག་ག་ཚོད་ཡོད་རེད། ག་སྔོན་འཇུག་ཡོད་མཁན་ག་ཚོད་ག་ཚོད་ཡོད་རེད། དེ་འདྲ་ཚང་མ་དུས་རྒྱུན་ག་ནང་འདུས་འགྲོ་རེད། ག་ཟེར་ཡ་སྒྲ་ནང་འདུས་འགྲོ་གི་རེད་བ། རེད་བ། འོ། ཨོ་ཙི་འདུག་ཟེར་ནས་བྱས་ཙང་ང་ཚོ་དེ་ལ་ཡ་ཡི་གེ་ཨ་ལི་ཀ་ལི་ཟེར་ཡ་དང་སྔོན་འཇུག་ཡི་གེ་རྗེས་འཇུག་ཡི་གེ་ཨ་ནི་བོད་ཀྱི་སྐད་ལ་ཡི་གེ་34་མ་གཏོགས་ཡོད་མ་རེད། གསལ་བྱེད་30་མ་གཏོགས་ཡོད་མ་རེད། འདི་ན་རྗེས་འཇུག་ལྔ་རྗེས་འཇུག་10་མ་གཏོགས་ཡོད་མ་རེད། རྗེས་འཇུག་10་ལས་མང་ང་ཡོད་མ་རེད། ཉུང་ང་ཡོད་མ་རེད། སྔོན་འཇུག་ལྔ་ལས་མང་ང་ཡོད་མ་རེད། ཉུང་ང་ཡོད་མ་རེད་ཟེར་ཡ་དེ་ཚང་མ་ལོ་སྒྲ་གདངས་རྐྱང་རྐྱང་ལབ་དགོས། ཡིན་ནའི་དེ་སྐབས་ག་དུས་རེད་ཟེར་ན་ཐུ་མི་ཡོད་པའི་སྐབས་ལ། ཐུ་མིའི་སྐབས་དང་དེའི་རྗེས་ཙམ་པ། ད་ལྟ་འདྲ་བོ་ཡིན་ན། ད་རྟའུ་དེ་བ་ཡིན་ན་ད་ལྟ་སྔོན་འཇུག་ཐོན་གྱི་འདུག་ལབ་ཀྱི་འདུག་ཨ་མདོའི་ས་ཆ་རིགས་གཅིག་ལ་སྔོན་འཇུག་ཐོན་གྱི་འདུག་ལབ་ཀྱི་འདུག་མ་གཏོགས་ཅིག་སྔོན་འཇུག་ཆ་ཚང་ཐོན་གྱི་ཡོད་ས་མ་ཁ་ཤས་ཐོན་གྱི་ཡོད་ས་རེད། མ་གཏོགས་ང་རང་ཚོ་དབུས་གཙང་ཕྱོགས་དང་མདོ་སྟོད་ཕལ་ཆེར་ལ་སྔོན་འཇུག་ཐོན་གྱི་ཁོ་ར་ཡོད་མ་རེད། བྱས་ཙང་ད་ལྟའི་སྐད་ལ་ཡིན་ན་སྔོན་འཇུག་གི་སྒྲ་ཡོད་ཁོ་ར་ཡོད་མ་རེད། ཡི་གེ་རྣམ་གཞག་རེ་འདུག་ཟེར་བརྡ་སྤྲོད་གསར་པ་བཤད་སོང་ན་ག་རེ་དབྱངས་དང་གསལ་བྱེད་བཤད་ཀྱི་རེད། དབྱངས་དང་གསལ་བྱེད་སྔ་མ་ལས་རྦད་མང་འགྲོ་རེད། དེ་ནས་རྗེས་འཇུག་བཤད་ཀྱི་རེད། རྗེས་འཇུག་ཉུང་འགྲོ། སྔོན་འཇུག་ད་ཡོད་ཁོ་ར་མེད་པ་ཆགས་འགྲོ་ད་ལྟ། སྔོན་འཇུག་སྒྲ་ཁྱོན་ནས་མེད་པ་ཆགས་འགྲོ། འདི་འདྲ་རེད། ད་ངས་འདི་ནས་ད་ཅི་སྐད་ཆ་ཉག་གི་ཉོག་གི་ཆགས་སོང་། ད་ཡ་ཅིག་མ་སྟབས་ལོག་རེ་བརྒྱབ་སོང་ཨ། ད་ཐུ་མི་ཨ་ནི། ཐུ་མིའི་སྔོན་ལ་ཡི་གེ་ཡོད་རེད་ཡོད་མ་རེད། ད་ལྟ་རྩོད་པ་རྒྱག་ཡ་དེ་བྲིས་ཡ་དེ་ཡོད་རེད་ཡོད་མ་རེད་ལབ་གི་ཡོད་རེད་མ་གཏོགས་ཅིག་གི་མི་སྐད་ཀྱི་རྒྱུ་ཡི་གེ་སྒྲ་དེ་ཡོད་ལབ་གི་ཡོད་རེད་ལབ་གི་ཡོད་མ་རེད་དེ་ལབ་གི་ཡོད་མ་རེད། ཤེས་སོང་ཨ། འོ་དེ་རེད། འགྲིག་ད། སྐད་ཀྱི་རྒྱུ་ལ་དེ་རྒྱུ་ཕྲ་ཤོས་དེ། ད་སྐད་ཕྲ་ཤོས་ཕྲ་མ་ལབ་ན་ཐ་མ་འདི་ལ་གོ་བ་རེད། ད་ལྟ་དེ་རེད་ད། དེ་ལས་ཐ་ནམ་རྒྱུན་ཡོང་གི་རེད་ད། ཁ་བ་ཁ་བ་ཡང་མཐར་ཐུག་པ་ལབ་ཡ་རེད་ད། Final unit ལབ་ཡ་འདི་ཡོང་གི་རེད། ཨིན་ཇི་སྐད་ལས་ཀྱི་སེན་ཊེན་སི་ནས་ཕར་ཅིག་ཁ་ཕྱེ་རེད། ཕ་རེ་སི་ནང་འགྲོ། ཕ་རེ་སི་ཡང་བསྐྱར་ཕར་གཏོར་ནས་ག་རེ་ཡོང་གི་རེད། སི་ལེ་བལ་ནང་འགྲོ། སི་ལེ་བལ་ཡང་བསྐྱར་ཕར་གཏོར་ཡོང་དུས་ཨ་ནི་འདི་ཆགས་ཡོང་གི་རེད། ཡི་གེ་སྒང་ཕབ་འགྲོ་གི་རེད། དཔེར་ན་སི་ཀུལ་ལབ་བྱས་པ་ཡིན་ན། S གཅིག་བྱས། ཨ་ནི་ག་རེ། C གཅིག་བྱས། ཨ་ནི་H གཅིག་བྱས། O བྱས། L བྱས། དེ་གའི་ནང་ལ་ཕར་འགྲོ་ཤེས་འགྲོ་བ། ད་དེ་ནས་ཡང་བསྐྱར་S དེ་ཕར་ཆད་ཡ་ཡོད་རེད་ཟེར་ན་ཆད་ཡ་ཡོད་མ་རེད། རེད་བ། འོ་དེ་རེད། འོ་དེ་འདྲ་ནང་བཞིན་ལ་འོ་རེད་བ། ད་ད་དུང་ང་ཚོས་S ལ་ཚོ་ད་ལྟ་འདི་མ་རེད། སྒྲ་དངོས་གནས་དེ་མ་རེད། རེད་མངོན་ཆེ་ན། རེད་མ་ད་S མ་རེད། S ལབ་དེ་ད་ཁོ་ལ་E མཉམ་དུ་སྦྱར་ནས་ཁོ་ལབ་ཡག་ཆེད་དུ་ལབ་བཞག་རྒྱུ་རེད་བ། དཔེར་ན་ད་ལྟ་ང་ཚོས་མ་ར་ཟེར་ནས་རགས་པ་ཆེན་བཤད་དགོས་རེད། མངོན་ཆེ་ན་རེད་ད། ཧ་ཟེར་མ་མ་ལབ་དེ་ཨ་ཨ་འཛུལ་ཚར་དེ་ལ་ཡ་འདི་རེད། ད་འདི་ཡིན་པ། ཁྱོད་ཚོ་ག་འདྲ་ཞིག་གསལ་པོ་ཧ་གོ་ལབ་ན། ང་ཚོས་ད་ལམ་ལབ་ད་དེ་དུས་མ་དངོས་གནས་དེ་ལབ་གོ་ད། ཨ་མེད་པའི་མ་དེ་ལབ་གོ། མ་རྐྱང་པ་དེ། ལ་ལ་ཨ་ཡོད་ད་ལ་ལ་ར། ལ་ལ་མ་བྱས་ན་ལམ། ཁ་གདངས་གི་མི་འདུག་ཨ། མ་ལབ་དུས་ག་རེ་མ་ལབ་གི་ཨ། མ། ཨ་དོན་གོ་ར། ད་ཨ་དེ་ཕར་བཀོག་ད། ལ་མ་ཟེར་ནས་ཨ་དེ་ཁ་བཀོག་ད། དེ་ལ་བསྡད་གི་ད། སྣ་བུག་སྒྲ་ཡོད་རྒྱུ་དེ་ད། སྣ་བུག་སྒྲ་མེད་ན་ཡང་བ་དང་པ་དེ་ཚོ་སྒྲ་ཐོན་འགྲོ་གི་ད། ཁ་ཤས་ན་དེ་མ་དེ་ག་རེ་ན་སིལ་ཡོད་རེད་བ། ཨིན་ཇི་ན་ན་སིལ་ཡོད་རེད། སྣ་ལྡན་ར་ན་སིག་ན་སི་ཀ་རེད་བ། ཟེར། ད་ག་ནང་བཞིན་ང་ཚོ་རྒྱབ་དང་མདུན་ལབ་དེ་ད་ད། རྒྱབ་ལ་ད་ཕ་ཁ་བཙུམ་བསྡད་གི་རེད། རྒྱབ། ནམ་རྒྱུན་ང་ཚོ་བ་ལབ་དུས་ག་རེ་པ་ཕ་བ་ལབ་དེ་པ་ཕ་བ་ལ་ཁ་ཕྱེ་འོ་ད། ཁ་ས་པ་སྒྲ་དེ་ཨ་དང་སྦྱར་ནས་ཁོ་ལབ་དགོས་ཡོད་རེད་བ། མ་ལབ་ན་སྦྱང་དགོས་ཐུག་མ་ར། བྱས་ཙང་ཨ་སྦྱར་ནས་ལབ་དགོས། ང་ཚོ་གསལ་བྱེད་30ལབ་དུས་དངོས་གནས་བྱས་ན་འདི་སྐད་འདི་མ་རེད་ད། གསལ་བྱེད་30ནམ་རྒྱུན་ཀློག་གི་འདུག་ཨ། དེ་དུས་གསལ་བྱེད་གཅིག་པོ་ཀློག་དགོས་མ་རེད་ད། གསལ་བྱེད་དབྱངས་ཀློག་ཀློག་གི་ཡོད་རེད་ང་ཚོས། བོད་སྐད་དང་སཾ་སྐྲྀཏ་དང་ཧིན་དི་ཡིན་ན་ཨ་ཀློག་ནས་ཀློག་གི་ཡོད་རེད། ཨིན་ཇི་ཡིན་ན་ཡང་ན་མིང་བཏགས་གི་ཡོད་རེད། ཡང་ན་ཨི་ཀློག་ནས་ཀློག་གི་ཡོད་རེད་ཁོང་ཚོས། སི་ཟེར་ཡ་འདྲ་བོ་དང་། ཌི་ཟེར་ཡ་འདྲ་བོ་དང་། རེད་བ། འོ་དེ་ཚོ་ཡིན་ན་མིང་ཀློག་ནས་ཁ་ས་ཨི་ཅིག་ཀློག་ནས་ཀློག་གི་ཡོད་རེད། ཡང་མིན་ན་ག་རེ་ཡོད་རེད། ཁོང་ཚོས་གི་གཞན་པ་འདི་ཨེཕ་ལབ་འདྲ་བོ་དང་། ཨེས་ལབ་འདྲ་བོ་དང་། ཛེཌ་ལབ་འདྲ་དང་། ཌབ་ལིའུ་ལབ་འདྲ་བོ། ཁོང་ཚོས་མིང་འདྲ་བོ་ཞིག་ཁོ་ལ་བཏགས་བྱས་ཀློག་གི་ཡོད་རེད་མ་གཏོགས། དངོས་གནས་བྱས་ན་ཌབ་ལིའུ་འདྲ་བོ་ན་སྒྲ་དངོས་གནས་ནི་ཝི། དེ་རེད། དེ་རེད་བ། དེ་རེད་བ། མཆུ་ཏོ་ནས་ཐོན་མཁན་དེ་རེད་བ། འོ་དེ་རེད། ཝ་གི་སྒྲ་དེ་རེད་བ། དེ་ཨལ་ཕ་བེཊ་ལེ་ཊར་ནང་གི་ང་ཚོ་ཨིན་ཇི་དང་། འོ་དེ་ལ་ནི་བོད་སྐད་ཐོག་ནས་ག་རེ་ལབ། ད་ལྟ་ང་ཚོ་ཡི་གེ་ལ་དེ་ཡང་སའུན་ཌ་ལ་འགྲོ་ད་གི། དེ་ཡང་ཨལ་ཕ་བེཊ་ལ་དེ། ད་དེ་ལ་ང་ཚོས་ད་ལྟ་ཐ་སྙད་སུམ་རྟགས་ནང་ཐ་སྙད་ལོགས་སུ་གང་མི་འདུག་ཨ། ང་ཚོས་ནམ་རྒྱུན་སྙིང་རྗེ་པོ་ཅིག་ཡོད་རེད། དེ་སྦྱང་འདོད་ཙ་ནས་ཤེས་ཡ་གཉིས་ཀས་ཤེས་དགོས་པ་རེད། ཡིན་ནའི་ཁ་གསལ་པོ་བྱས་ནས་ལབ་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། བྱས་ཙང་ཁ་ཡ་ཁ་ཡ་དེ་རེད་བ། དབྱངས་སྔོན་འཇུག་རྗེས་འཇུག་ལབ་ཀློག་དུས་ཙ་ནས་སྒྲ་དེ་ཤེས། ཡིག་གཟུགས་དེ་ཤེས། གཉིས་ཀས་ཤེས་མཁན་འདྲ་བོ་བྱས། ཡིན་ནའི་གཉིས་ཀའི་གཙང་མ་ཡང་མ་ཤེས་པ་བྱས་འདི་ག་ཟེར་ན་ཁོ་ལ་མིང་ཁ་ཁ་བཏགས་དགོས་ཡོད་མ་རེད། ཨིན་ཇི་ལས་ནམ་རྒྱུན་ཨལ་ཕ་བེཊ་ང་ཚོ་ཞིབ་ལབ་ད་དེ་པ་ཡིན་ན་སའུན་ཌ་ཁྱོན་ནས་གོ་མ་མྱོང་། ད་ང་རང་འདྲ་བོ་ཡིན་ན་སའུན་ཌ་ངས་སྐད་བརྡ་རིག་པ་སྦྱངས་ནས་གཞི་ནས་ངས་ཤེས་མྱོང་མ་གཏོགས། དེ་ནས་ང་ཚོ་ཤཱ་སྟྲི་ཐོན་རེད། ཤཱ་སྟྲི་བར་དུ་ཨིན་ཇི་ཁྱེར་རེད། སུ་གཅིག་གིས་ལབ་མ་མྱོང་། དྲན་དྲན་དྲང་པོ་བཤད་ན་སའུན་ཌ་འདི་ག་ཚོད་ཡོད་རེད་ད། ཨལ་ཕ་བེཊ་འདི་ག་ཚོད་ཡོད་རེད་ད་ཟེར། ང་རང་སྐད་བརྡ་རིག་པ་སྦྱངས་ནས་ཨ་ནི་ཕར་སྔོག་ཚུར་སྔོག་ཡོང་དུས་ཨ་ནི་གཞི་ནས་ཁོ་སའུན་ཌ་དང་ཨལ་ཕ་བེཊ་ཁ་ཁ་རེད་འདུག་ཨ། ཨ་ནི་ཁོ་ཚོས་བརྡ་སྤྲོད་བཤད་ཡོང་དུས་ནས་ABCDEF ཟེར་ནས་26་26་བཤད་ཡ་དེ་ཨལ་ཕ་བེཊ་རེད་འདུག་ཨ། ད་འོ་ན་ཨལ་ཕ་བེཊ་དེ་ག་ཨིན་ཇིའི་སྐད་ཚང་མ་སྐད་ཆ་བཤད་ཡ་འདྲ་ཚང་མ་འདི་པོ་ལ་ཡོད་རེད་ཟེར་ན་ག་བ་ག་བ་ཚད་གི་ཁོ་རང་མ་རེད། དབྱངས་ཁོ་རང་འདི་འདྲས་མ་གལ་ད་དབྱངས་ག་རེ་རེད། དྲུག་མ་གཏོགས་མེད་ཨ། ཡིན་ནའི་ནམ་རྒྱུན་དབྱངས་ག་ཚོད་ཡོད་རེད། དབྱངས་དྲུག་ཡོད་རེད་ལབ་ཀྱི་རེད། ད་འདི་ཁོ་ཨལ་ཕ་བེཊ་གི་དབྱངས་དེ་མཚོན་བྱེད་ཀྱི་རི་མོ་དྲུག་གི་དེ་ལབ་ཀྱི་ཡོད་རེད་མ་གཏོགས་དབྱངས་རང་ཞིག་ཏུ་ཁོང་ཚོ་དབྱངས་ག་ཚོད་འདུག་20། 22་ཡིན་ན་20་ཡིན་ན་ཅི་ཡོད་རེད། རེད་དོ། ཕལ་ཆེར་འདི་ཡོད་རེད། ད་ལྟ་ཡོད་རེད། ཨིན་ཇི་ལ་དབྱངས་མང་པོ་ཞེ་དྲག་རེད། གསལ་བྱེད་མང་པོ་ཡོད་མ་རེད། ང་ཚོ་བོད་པའི་སྐད་ལ་གསལ་བྱེད་དཔེ་མང་པོ་ཡོད་རེད། དབྱངས་མང་པོ་ཡོད་མ་རེད། བྱས་ཙང་འདིའི་རྐྱེན་བྱས་ང་ཚོ་ཨིན་ཇིའི་སྐད་དང་དེ་ཚོ་ཨིན་ཇིའི་སྐད་རྒྱབ་པའི་སྐབས་ལ་ང་ཚོ་ག་རེ་བྱེད་ཀྱི་རེད། གསལ་བྱེད་དེ་གའི་ལས་སླ་པོ་དཔེ་ཡོད། ཁོང་ཚོའི་གསལ་བྱེད་ཀྱི་འགྲོ་སྟངས་ཚོ་ང་ཚོ་སྟོན་ཡག་ལ་དཀའ་ལས་ཁྱོན་ནས་འཕྲད་ཀྱི་མ་རེད། ག་རེ་དཀའ་ལས་འཕྲད་ཀྱི་རེད། ཁོང་ཚོའི་གི་དབྱངས་ཀྱི་འགྲོ་སྟངས་དེ་གའི་སྟོན་དུས་ང་ཚོ་དག་པོ་ཁྱོན་ནས་ཡོད་མ་རེད། སྦྱངས་ན་མ་གཏོགས་གསལ་པོ་ཁྱོན་ནས་ཐོན་ཐུབ་ཀྱི་མ་རེད། འདི་ག་ཟེར་ན་སོ་སོ་ལ་མེད་པའི་རྟགས་རེད་བ། ད་འདི་ནས་ཐོན་ན་མང་པོ་འཕྲད་ཡ་ཡོད་ཤག་ཤག་ད་ཤེས་དགོས་ཡ། ད་མ་ཤེས་སོ་སོས་ཉི་མ་རྟག་པར་བསམ་བློ་བཏང་སྦྱང་གི་ཡིན་ན་ནི་ཡག་པོ་ཤེས་ཡོང་གི་རེད། བསམ་བློ་མ་བཏང་ན་ཁ་ཡག་ཐག་ཆོད་བཤད་ན་ཡང་ཙང་ཡིན་ན་བརྗེད་འགྲོ་གི་ད། འོ་འདུག་ཟེར་ནས་ད་ཡི་གེ་ཨ་ལི་ཀ་ལི་གཉིས་ད་འདི་ན་ངས་མར་འགྲོ་གི་ཡིན་ད། ད་དྲི་བ་ཏོག་ཙམ་མ་ཡོང་ཨ། ལགས་སེ་དྲི་བ་དྲིས་མ་ཡོང་ཨ། གཞུང་འགྲོ་ཐུབ་ས་མ་རེད། ཡང་འོ་ཙམ་མར་འགྲོ་ཚར་སོང་ན་ཡང་དྲི་བ་དྲིས་ཤེས་སོ་ཨ། ད་ཡི་གེ་ཨ་ལི་ཀ་ལི་གཉིས། ཨ་ལི་གསལ་བྱེད་ཨི་སོགས་བཞི། ཀ་ལི་ཐང་གསུམ་ཐམ་པའོ་ཅེས་ནས་ཨ་ལི་ཀ་ལི་རེད། དངོས་གནས་བྱས་ན་ད་ཡིན་ནའི་ང་ཚོ་ཡི་གེ་ག་རེ་ལབ་ཀྱི་ཡོད། ནམ་རྒྱུན་ཡི་གེ་ཨ་ལི་ཀ་ལི་གཉིས་ལབ་ཀྱི་ཡོད་པ། ཀློག་སྟངས་རྦད་ནོར་གྱི་ཡོད་རེད། རྒྱ་གར་མཁས་པ་ཅིག་ལ་ཀློག་བཅུག་དང་ཡི་གེ་ཨ་ལི་ཀ་ལི་གཉིས་ཁོང་ཚོས་ཨ་རིང་པོ་བཏོན་ཡོང་གི་རེད། ང་ཚོ་ང་རང་ཚོ་ལ་དབྱངས་རིང་པོ་ཡོད་མ་རེད། ངས་ལབ་ཡིན་པ་ད་ལྟ་རང་ང་ཚོ་ལ་དབྱངས་རིང་པོ་མེད་པ་སོང་ཙང་ཨིན་ཇི་ཀློག་དུས་ང་ཚོ་ནོར་གི་རེད། རྒྱ་བོད་རྒྱ་སྐད་ཀློག་དུས་ང་ཚོ་ནོར་གི་ཡོད་རེད། ཧིན་དི་དང་སཾ་སྐྲྀཏ་ཀློག་དུས་ང་ཚོ་ནོར་གི་ཡོད་རེད། དཔེར་ན་ང་ཚོ་འདི་བ་ལ་ཡང་ཤཱ་སྟྲི་ལ་ཤཱ་སྟྲི་ལབ་མཁན་དཔེ་དཀོན་པོ་རེད། ང་ཚོ་ཤཱ་སྟྲི་ལ་ཚང་མས་ཤཱ་སྟྲི་ལ། ད་རུང་འདི་མ་ཡིན་པའི་ཝཱ་ར་ཎ་སི་སྤུ་གུ་མེད་མཁན་དེ་ཚོ་ད་ཤཱ་སི་ཏི་རི་ཡིན་ན་ལབ་དེ་ད་རུང་སྒྲ་ཁ་ཁ་ཡོད། ཤཱ་སི་ཏི་རི་རེད། ཁོ་ཤཱ་སི་ཏི་རི་ཀློག་གི་ཡོད་རེད་ཡིན་ན་ལབ་བྱས། ད་ནི་ཨ་ཅཱརྱ་ལ་ཨ་ཅཱརྱ་ཀློག་མཁན་དཔེ་དཀོན་པོ་རེད། ཨ་ཅཱརྱ་ཨ་ཅཱརྱ་ལབ་བཞག་ཞིག་ད་ང་རང་ཚོ་ཝཱ་ར་ཎ་སི་མེད་མཁན་དེ་གཉིས་ཀྱིས་ད་ཨ་ཙ་ར་སི་ལབ་ལབ་ར་ཡིག་ཕ་གི་ག་ཡི་ས་ཁ་ཁ་ཡོད་མ་རེད། ཨ་ཙ་ར་ཡི་ཙ་ཡོད་རེད་བ། ང་ཚོས་ཨ་ཅཱརྱ་ཀློག་ག་ཅིག་རེད། ཡིན་ནའི་ཨ་ཅཱརྱ་ཅེ་ཅེ་མོ་མ་ཅིག་ཨ་ཅཱརྱ་དེ་ཁ་ས་དེ་ཁ་ས་གསར་འགྱུར་བཤད་མཁན་དེ་ལ་ཡ་རྣམ་རྒྱལ་ཤཱསྟྲི་ཨ་ལེ་མ་རེད་བ། ཁོ་ན་འདིར་བ་རྣམ་རྒྱལ་ཤཱསྟྲི་ཨ་ཅཱརྱ་ཉི་མ་ཟེར་ཡ་རེད་བ། ཨ་ཅཱརྱ་ཅེ་ཅེ་ནཱ་ག་སངས་རྒྱས་བསྟན་དར་ཟེར་ཡ་རེད་བ། མ་གཏོགས་ཨ་ཅཱརྱ་ལབ་གི་མི་འདུག་ཨ། ང་ཚོ་ན་ཨ་རིང་པོ་ཡོད་རེད་བ། འོ་དེ་རེད། ད་ག་ནང་བཞིན་ང་ཚོ་དེ་རྒྱ་གཞུང་ལ་ཡ་མུལ་ཤཱ་སྟྲ་མུལ་ཤཱ་སྟྲ་ལབ་ཤར་བ། མུལ་ཤཱ་སྟྲ་ཚིག་དེ་ག་ནོར་དགོས། རྒྱ་གར་ཅིག་ལ་ལབ་ན་ཇི་ཇི་ལབ་རེད། གོ་གོ་མ་རྒྱ་གར་མུལ་ཤཱ་སྟྲ་ལབ་ན་མུལ་ཤཱ་སྟྲ་རེད་བ། ཡ་དངོས་གནས་བཤད་ན། མུལ་ཨུ་རིང་པོ་རེད། ཤཱ་སྟྲ་མ་རེད། ཤཱ་སྟྲ་རེད། བསྟན་བཅོས་ལ་ཡ། ད་ཡི་གེ་ཚོ་ང་ཚོ་ཐེངས་པ། བྱས་ཙང་འདི་ག་ནང་བཞིན་བྱས་ན་ཡི་གེ་ཨ་ལི་ཀ་ལི་ལབ་དུས་ང་ཚོས་ཨ་ལི་ཀ་ལི་ལབ་བཞག་གོ་རུང་ད་ཨ་ལི་ཀ་ལི་རོ། འདི་རེད། ད་ངས་འདི་ག་ལ་གསལ་པོ་བྱས་ནས་ལབ་ཡ་གཅིག་ལ། རྒན་ལ་དབྱངས་དང་གསལ་བྱེད་ལ་ཡི་གེ་ཨ་ལི་ཀ་ལི་ལབ་ཀྱི་འདུག་ཨ། ད་ལྟ་བར་དུ་ཁྱོད་ཚོས་ཧིན་དི་མང་པོ་བལྟ་ཡོད་ཀྱི་རེད། ཧིན་དི་བརྡ་སྤྲོད་མང་པོ་བལྟ་ཡོད་ཀྱི་རེད། སཾ་སྐྲྀཏ་བརྡ་སྤྲོད་མང་པོ་བལྟ་ཡོད་ཀྱི་རེད། ཨ་ལི་ཀ་ལི་མཐོང་མྱོང་ངས། ཁྱོན་ནས་ཡོད་མ་རེད། འདུག་ཨེ། ཧིན་དི་ལྟ་མཁན་སུ་ཡོད་ཧིན་དི་ནང་ལ། ཧིན་དི་ཟིན་བྲིས་བྲིས་མཁན། རང་རེད། ཧིན་དི་ནང་འདུག་ཨེ། ཧིན་དི་བེ་ཀ་རན་འདུག་ལ། ཨ་ལི་ཀ་ལི་འདུག་ཨེ། ཡོད་མ་རེད། ཁྱོན་ནས་ཡོད་མ་རེད། སྭ་ར་དང་བེན་ཇན་མ་གཏོགས་ཡོད་པ་རེད་ཡོད་མ་རེད། ཡང་ན་སྭ་ར་ཡང་ན་བེན་ཇན་ཡོད་རེད། དབྱངས་དེ་གཉིས་ལ་སྭ་ར་ལབ་ཀྱི་རེད། གསལ་བྱེད་དེ་ལ་བེན་ཇན་ལབ་ཀྱི་རེད། ར། ཨོ་དེ་ལབ་ཀྱི་རེད་མ་གཏོགས་ཅིག་གི་ཨ་ལི་ཀ་ལི་ཁྱོན་ལབ་ཀྱི་མ་རེད། བྱས་ཙང་ངས་བྱིས་པ་རྩེ་ཡིན་པ་མཁྱེན་ཙང་རྒྱ་གར་གྱི་ད་སཾ་སྐྲྀཏ་དང་ཧིན་དི་གི་མཁས་པའི་ནང་གི་བརྡ་སྤྲོད་ནང་ངས་ང་ལ་ཧིན་དི་མང་པོ་ཡོད། ཕལ་ཆེར་ང་ལ་ཧིན་དི་དྲུག་བདུན་ཙམ་ཡོད། ཧིན་དི་བརྡ་སྤྲོད་དེ་འདྲས་ང་རང་སྦྱང་ཡང་སྦྱང་བསྡད་ཀྱི་ངས་མ་ཁྱོན་ནས་མི་འདུག་ཡ། ཨ་ལི་ཀ་ལི་ཁྱོན་མཐོང་ཡ་མི་འདུག་ངས་ཀེ་མི་ཤ་ཙམ་ཕྱིན་ནས་གུ་རུ་ཇི་ཧ་མ་རེ་སི་མེ་སུམ་ཅུ་པ་ཨོར་ཏན་ཅུ་པའི་ཨ་ལི་ཀ་ལི་ཀི་ཧེ་ན་ལ་ཡོད་ར། དེ་ལ་ཡ་སྭ་ར་བེན་ཇན་ཨེ་ཧིན་དི་ཨོར་སཾ་སྐྲྀཏ་མེ་ནེ་ཧེ་ལ་ཡིན་པ། ཨ་ཆ་ཡེ་ཨུ་སི་མེ་ཧོ་ཏ་ཧེ་ས་ཏན་ཏར་ཏན་ཏར་མེ་སྔགས་ནང་ལ། ད་དེ་ནས་བཀའ་འགྱུར་བསྟན་འགྱུར་ནང་ལོག་རོགས་ཨ་ནི་ཡོད་རེད། བཀའ་འགྱུར་བསྟན་འགྱུར་ནང་ལ་ཁེངས་བསྡད་རེད། ཡི་གེ་ཨ་ལི་ཀ་ལི་ལ་དེ་སྔགས་ནང་ལ་བེད་སྤྱོད་ཞེ་པོ་ཅིག་འདུག་ཨ། དབྱངས་དང་གསལ་བྱེད་གཉིས་ལ་དབྱངས་ལ་ཡ་ཨ་ལི་དང་གསལ་བྱེད་ལ་ཀ་ལི་ལབ་ཀྱི་འདུག་ཨ། འདི་ཚོ་ཡང་ཤེས་འོང་ཁྱེད་ཚོ། ང་ཚོ་ཞེ་པོ་ཤེས་མདོག་ཁ་པོ་ཞིག་རྒྱ་གར་ལ་ཡི་གེ་ཨ་ལི་ཀ་ལི་ཟེར་ཅིག་ཉི་མ་གཅིག་དེ་བར་གཏམ་བཤད་རུ་བྱ་དུས་ཁོ་ཚོ་མགོ་འཁོར་ཚོད་མ་རེད། ཡི་གེ་ཨ་ལི་ཀ་ལི་ག་རེ་ཡིན་བསམ་གྱི་ཁོ་ཚོས་ཨ་ལི་ཨོར་ཀ་ལི་རུ་ལབ་ད་ཨ་ལི་ཀ་ལི་ཁེ་ཡང་མིན་ན་ཁོ་ཚོ་མཁས་པ་ཞེ་པོ་ཆེན་པོ་བྱས་ཐོས་པ་ཆེན་པོ་ཡོད་མཁན་ཚོ་ནི་ཤེས་མདོག་ཁ་པོ་རེད་བ། དེ་མིན་སྤྱིར་བཏང་བརྡ་སྤྲོད་སྦྱང་མཁན་ཚོས་མཁྱེན་གྱི་མ་རེད། ཁ་ཁ་ཡོད་མ་རེད། ཁོ་རང་ཚོ་ནམ་རྒྱུན་ཁོ་ཚོ་གྲག་གི་ཡོད་མ་རེད་བ། སྭ་ར་བེན་ཇན་ལབ་ཀྱི་རེད་བ། དབྱངས་ལ་སྭ་ར་བྱས། ཨ་ནི་གསལ་བྱེད་ལ་བེན་ཇན་ལབ་ཀྱི་རེད་བ། དབྱངས་དང་གསལ་བྱེད་ཟེར་དེ་ཚིག་འདི་གཉིས་ནས་ཚུར་ཁ་ཐུག་བསྒྱུར་རྒྱུ་རེད་ད། སྭ་ར་ལབ་ནི་དབྱངས་ལབ་ཀྱི་རེད་བ། ཨ་ནི་བེན་ཇན་ལབ་ནི་ཁོ་གསལ་པོ་བཟོས་པ་ལ་བེན་ཇན་ལབ་ཀྱི་འདུག་བ། བེན་ཇན། ཨ་ནི་ཡི་གེ་ལ་ཝར་ལབ་ཀྱི་འདུག་བ། ཨོ་དེ་རེད། ཨག་ཤར་ཡང་ཞེ་པོ་ལབ་ཀྱི་མ་རེད། ལབ་ཀྱི་མི་འདུག་ཁོ་ཚོས་ཝར་ཎ་མ་ལ་ལབ་ཀྱི་ནམ་རྒྱུན། ཡི་གེ་ཕྲེང་བ་ལབ་ཀྱི་རེད་བ། ཝར་ཎ་མ་ལ་ཝར་ཎ་མ་ལ་ལབ་ཀྱི་རེད། ཝར་ཎ་ལབ་ཀྱི་རེད། ཝར་ཎ་མ་ལ་ལ་ཨ་ནི་དབྱེ་བ་ཕྱེ་ན་ག་ཚོད་ཡོད་ལབ་དུས་ཨ་ནི་སྭ་ར་བེན་ཇན་ལབ་ཀྱི་རེད། རོ། ཨོ་འདུག་སེ་ལབ་ཡོང་གི་རེད། ཨོ་བྱས་ཙང་ཨ་ལི་དང་ཀ་ལི་ཟེར་དེ་སྔགས་ནང་ལ་བེད་སྤྱོད་མང་པོ་བཏང་གི་ཡོད་རེད། ཁོ་རང་ཚོ་ལབ་ཀྱི་འདུག་ཏན་ཏར་ནང་ལ་ཡ། ཨོ་དེ་ནང་བཞིན་ངས་བཀའ་འགྱུར་བསྟན་འགྱུར་ལ་ལྟ་ལྟ་ཡིན་ད་ཁེངས་བསྡད་ཤག་འདུག་སེ། ད་དེ་ནས། ཨ་ལི་ཟེར་ཡ་ཨ་རིང་ཨ་རིང་ཨ་ལ་ཨ་རིང་པོ་བྱས་ད་ག་རང་ལ་ཕྲེང་བ་གི་མིང་རེད། ད་ཕྲེང་བའི་མིང་རེད། ད་དེ་ནས་དེ་ལ་ཡང་གསལ་བྱེད་ཀྱི་ཨ་དང་ཨ་ལི་གི་ཨ་གཉིས་བསྡོམས་ནས་གཟུགས་རང་འཇགས་རེད། གང་ཟེར་ང་ཚོ་འདྲ་བའི་ཡི་གེ་འདུས་པ་ལས་རིང་པོ་དྲན་གྱི་བསྡད་ཁྱོད་ཚོ། སཾ་སྐྲྀཏ་ནང་ལ་མཚམས་སྦྱོར་བྱེད་ཀྱི་རེད་བ། ས་མ་ག་ཟེར་རེད། ས་འདི་བྱེད་ཀྱི་རེད་བ། ས་འདི་བྱེད་དུས་དཔེར་ན་ཨ་དང་ཨི་བསྡོམས་ན་ག་རེ་བྱེད་རེད། ཨེ་ཆགས་ཀྱི་ཡོད་བ། ནར་ཨོར་ཨིནྡྲ་བསྡོམས་ནས་ག་རེ། ན་རིནྡྲ། ན་རིནྡྲ་ཆགས་རེད་བ། ད་ལྟ་ན་རིནྡྲ་མོ་དི་གི་ན་རིནྡྲ་ཆགས་རེད་བ་ཡ། ཨོ། རམ་ཨོར་ཨིཤ་བསྡོམས་ནས་ཨ་ནི་ར་མེཤ་ཆགས་རེད་བ། ར་མེཤ་ཅན་དྲ་ནས་ཀྱི་ངས་ཁ་ཁྲིད་དང་ར་འདི་ཞུ་ཐུབ། ཨོ་དེ་འདྲ་ཆགས་རེད་བ། ད་ཡིན་ནའི་ཡི་གེ་འདྲ་པོ་འདྲ་པོ་ཡིན་པ་ཡིན་ན། ཨ་དང་ཨ་གཉིས་བསྡོམས། ཨི་དང་ཨི་གཉིས་བསྡོམས་ན། ཨ་ཐུང་ང་དང་ཨ་ཐུང་ང་བསྡོམས་ནས་ཨ་རིང་པོ་ཆགས་རེད། ཨ་ཐུང་ང་དང་ཨ་རིང་ང་བསྡོམས་ནས་ཨ་རིང་པོ་ཆགས་རེད། ཨ་རིང་ང་དང་ཨ་རིང་ང་བསྡོམས་ནས་རིང་པོ་རང་མ་གཏོགས་དེ་ལས་འགྱུར་བ་གཞན་པ་གང་ཡང་ཡོད་མ་རེད། བྱས་ཙང་དེ་ཨ་རིང་པོ་གཉིས་ཐུག་ག་རེ་ཟེར། དགོངས་དག་ཨ་རིང་པོ་གཅིག་དང་ཨ་ནི་ཨ་ཐུང་ང་ཨ་གཉིས་ཐུག་ནས་རང་འཇགས་ཨ་ལི་རང་འཇགས་བསྡད་རེད། མཁྱེན་སོང་ཨ། མ་གཏོགས་གལ་སྲིད་ཨ་གི་བར་ལ་འ་ཆུང་འ་ཆུང་མིན་ན་ཨ་ལི་ལབ་ན་བུང་བ་ལ་གོ་དགོས་ད། བུང་བ། ཨ་ལི་ལབ་དུས་ཡ་ཁ་སང་སྙན་ངག་དེ་ནང་འགྲོ་ཡོད་རེད། སྙན་ངག་ཁ་སང་ལས། ལེའུ་གསུམ་པའི་ནང་འགྲོ་ཡོད་རེད། ཨ་ལི་ལབ་དུས་ནས་བུང་བ་ལབ་བྱས། ཁ་སང་ནང་འགྲོ་ཡོད། ཨོ་དེ་རེད། བྱས་ཙང་བ་ལ་ཨ་དེ་མེད་ན་ཨ་དེ་ག་རེ་ཨ་རིང་པོའི་རྟགས་རེད་བ། མེད་པ་བྱས་ཨ་ལི་ལབ་ཐུང་བ་ཡིན་ན་ཨ་ནི་བུང་བ་ལ་ཨ་ནི་བུང་བ་མ་ཡིན་པའི་གཞན་པ་ལ་གོ་དགོས་ད་བུང་བ་ལ། ད་ཨ་རིང་པོ་ཡོད་ན་ག་རེ་ཆགས་རེད། ཨ་ནི་གཞི་ནས་ག་རེ་ཆགས་རེད། ཕྲེང་བ་སྐད་དོད་ཆགས་རེད། ཕྲེང་བ། མཁྱེན་སོང་ཨ། བྱས་ཙང་ཨ་ཕྲེང་ལབ་དུས་ཨ་ནི་ཨ་ཨ་ཨི་ཨུ་ཨི་ཨུ་ཨུ་རི་རི་ལི་ལི་ཡོད་རེད་བ། སཾ་སྐྲྀཏ་ལ་ཨ་ནི་ཁོང་ཚོ་ཨ་ལི་ལབ་བཞག་དགོས་རེད་བ། ད་ཀ་ལི་ལ་ཡང་བསྐྱར་ག་རེ་ཀ་བྱས་ཚུར་ཕྱོགས་ལ་ཡ་ཨ་ནི་ཕར་ཕྱོགས་ལ་ཨ་ལི་ཟེར་ན་ཕྲེང་བ་བྱས་ཨ་ནི་ཚུར་མཉམ་དུ་སྦྱར་བཞག་ཚུལ་ནི་ཀ་ལི་ཆགས་འགྲོ་རེད་བ། ཀ་ཡི་ཕྲེང་བ་ཟེར་དུས་གསལ་བྱེད་ལ་གོ་ཡོང་དགོས་རེད་བ། འོ་འདུག་སེ། ཡ། འདུག་སེ་བྱས་ཡི་གེ་ཨ་ལི་ཀ་ལི་གཉིས་བྱས་འགྲིག་པ་བྱས་ཡི་གེ་ལ་དབྱེ་ན་ད་རྩ་བའི་ཡི་གེ་ལ་དབྱེ་ན་ཨ་ལི་ཀ་ལི་གཉིས། ད་དེ་ནས་དེ་ལ་ཡ་དྲི་བ་ཆེན་པོ་རེད། ཡི་གེ་ལ་དབྱེ་ན་ཨཱ་ལི་ཀཱ་ལི་གཉིས་ཟེར་ནས་དབྱངས་དང་གསལ་བྱེད་གཉིས་ལབ་རེད་བ། ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ག་རེ་བྱས་ནས་དབྱེ་གི་ཡོད་རེད། ཨིན་ཇི་ཚོས་དབྱེ་གི་འདུག་ཨ། ལེགས་སྦྱར་ནང་ལ་དབྱེ་གི་འདུག་ཨ། ཧིན་དི་ནང་ལ་དབྱེ་གི་འདུག་ཨ། ནེ་པ་ལི་གི་དབྱེ་གི་ཡོད་ཀྱི་རེད་བ། བོད་སྐད་དབྱེ་འདུག་ཨ། ད་ག་རང་ལ་ཡ། ད་རྒྱ་སྐད་དབྱེ་ཡོད་ད་མི་ད་གང་ཡིན་སྤེན་པ་ཆུང་ད་འདུག་ཡ་རེད། རྒྱ་སྐད་ལ་དབྱེ་གི་རེད་དབྱེ་གི་མ་རེད། དབྱེ་བ་བྱེད་ཀྱི་རེད། ངོ་ནས་བྱས་ན་མ་དབྱེ་ན་ཁོ་དབྱེ་གི་ཡོད་ཀྱི་རེད་ད། ཡིན་ནའི་ཁོང་ཚོའི་ཡི་གེ་དེ་ཨལ་ཕ་བེཊ་ཡོད་མ་རེད་བ། དང་པོ་དེ་ད་དེང་སང་འདི་ཡོང་གི་འདུག་ཨ། གང་ཟག་ཕིང་ཡིན་ལ་དེ་རེད་བ། འདི་མ་གཏོགས་ཅིག་དང་པོ་དེ་མི་འདུག་ཨ། ད་མི་ཤེས། བྱས་ཙང་དབྱེ་དགོས་རྒྱུ་མཚན་ག་བ་ཐུག་རེད། འོ་དེ་ཤེས་དགོས་ད་ང་ཚོ། དེ་མེད་ན་དབྱངས་དང་གསལ་བྱེད་གཉིས་དབྱེ་དགོས་རྒྱུ་མཚན་ཟེར་མཁན་མེད་མཁན་རེད་ཟེར། ན། ཨིན་ཇི་ཚོ་ག་ལ་འདུག་ཡ། ཨིན་ཇི་དེ་ཚོ་ཁོ་ཚོ་སའུན་ཌི་དེ་ཚོ་ཡ་མ་ཕ་ལོ་བྱེད་དུས་ལ། དེ་ལ་ཨ་ནི་སི་ཊོབ་དེ་འདྲ་བྱས་ནས་ག་ལ། དབུགས་མ་བཀག་ནས་ཁ་ཐུག་འདོན་ན། དེ་དབྱངས་ནང་དང་ཨ་ནི་ཏིས་ག་གེན་འགྲོ་གནས་དང་བྱེད་པ་དེ་ཚོའི་རྐྱེན་གྱིས་ཏིས་ག་གེན་འགྲོ་བྱས་པ་ཡིན་ན། ཨ་ནི་ཁོ་ཚོ་གསལ་བྱེད་ནང་དང་དེ་ཚོ། ད་དེ་ཨེ་འདྲ་རེད་ད། ང་ཚོ་དཔེར་ན་ཡིན་ང་ཚོ་རྟགས་འཇུག་ནང་ལ་རྟགས་ཀྱི་དབྱེ་བ་ཕྱེ་དགོས་པའི་རྒྱུ་མཚན་ག་རེ་ལབ་དུས་མི་མང་ཆེ་གིས་ཕལ་ཆེར་མང་ཆེ་ཟེར་ན་ཕལ་ཆེར་མཁས་པ་ཆ་ཚང་ཡིན་གྱི་རེད། ད་ལྟ་གསུང་མཁན་ཚང་མས་གི་མ་གསུང་མ་གསུང་ར་གསུང་མཁན་གྱི་ཡི་གེ་ལ་ཨ་ནི་སྒྲ་དྲག་ཞན་ཡོད་ལབ་འདུག་ཨ། སྒྲ་དྲག་ཞན་ཡོད་པའི་དབང་གིས་སྒྲ་དྲག་ཞན་ཕྱེ་བ་མ་རེད། ཕྱེ་བའི་དགོས་པ་ག་རེ་ལབ་དུས་ཇི་ལྟར་ཕྱེ་རེད་ལབ་ན་སྒྲ་དྲག་ཞན་ཡོད་པ་ནང་བཞིན་ཕྱེ་རེད་ལབ་དགོས་རེད་བ། དགོས་པ་ག་རེ་ལབ་དུས་སྒྲ་དྲག་ཞན་ཡོད་རེད་འདིས་ཕྱེ་རེད་ལབ་ན་ངས་ལན་དེ་ལན་མཐའ་མ་དེ་རེད་དྲན་གྱི་མེད། སྒྲ་དྲག་ཞན་ཡོད་པའི་དབང་གིས་ཕྱེ་ན་ཨིན་ཇི་ལས་སྒྲ་དྲག་ཞན་ཡོད། ཨིན་ཇིའི་སྐད་ལས་ཧིན་དི་ལས་ཡོད་རེད། རྒྱ་གར་སཾ་སྐྲྀཏ་ལས་ཡོད་ཆ་ཚང་ལས་ཡོད་རེད། ཡིན་ནའི་ཁོང་ཚོ་ཕྱེ་གི་མི་འདུག་ང་ཚོ་བོད་སྐད་ཕྱེ་གི་འདུག་ཨ། ང་ཚོ་བོད་སྐད་ལ་སྒྲ་དྲག་ཞན་ཡོད་པས་ཕྱེ་མ་རེད། ད་སྒྲ་དྲག་ཞན་ཡོད་པ་ནང་བཞིན་ཕ་གིའི་སྐད་ཀྱི་བརྡ་སྤྲོད་ནང་ལ་ཁོ་འགྱུར་བ་འགྲོ་གི་རེད། དཔེར་ན་ལྕེ་ཆེ་གཉིས་ཁ་ཁ་རེད་བ། ལྕགས་ཆག་གཉིས་ཁ་ཁ་རེད་བ། ཡང་ཚོ་རེད་བ། འདི་འདྲའི་ཁ་ཁ་ཡོད་པ་སོང་ན་ཡི་གེ་སྒྲ་དྲག་ཞན་གྱི་སྐད་ལ་འགྱུར་བ་མ་གི་ཡི། སྦྱར་བྱ་ཡི་གེ་དེ་གི་སྦྱོར་ཚུལ་ཚེ་ཕ་གི་ལ་བརྗོད་སྐད་ཀྱི་སྦྱོར་བ་ག་ལ་ཁ་ཁ་ཆགས་འགྲོ་འདྲ་ཐེ་ཤེས་རེད་བ། དེ་ནང་བཞིན་ངས་ད་ལྟ་ག་རེ་ལབ་པ་རེད་ཟེར་ན་དབྱངས་དང་གསལ་བྱེད་དབྱེ་དགོས་རྒྱུ་མཚན་ག་རེ་རེད་ཟེར། ག་འདྲས་དབྱེ་རེད་ལབ་དུས་ཟེར་ནས་ཨ་ནི་འོ་ན་ཁོ་གཉིས་ལ་མ་འདྲ་བའི་ཁྱད་ཆོས་ག་རེ་ཡོད་ལབ་ན་ཁྱེད་རང་བཤད་ཡ་དེ་བཤད་ན་འགྲིག་གི་རེད། དབྱངས་ལ་མེད་པའི་ཁྱད་ཆོས་གསལ་བྱེད་ལ་ཡོད། གསལ་བྱེད་ལ་མེད་པའི་ཁྱད་ཆོས་དབྱངས་ལ་ཡོད་རེད། འདི་གཉིས་ཁ་ཐུག་ཐུག་མ་ལ་ལབ་བཞག་ནས་འདི་དབྱངས་རེད་ད་འདི་གསལ་བྱེད་རེད་ད་ག་རེ་བྱས་ནས་ཕྱེ་གི་ཡོད་རེད། ཕྱེ་དགོས་རྒྱུ་མཚན་ག་རེ་རེད་ལབ་ན། འདི་ཕལ་ཆེར་ལན་གཞན་པ་ཡིན་གྱི་རེད་བསམ་གྱི་འདུག་ནམ་རྒྱུན་དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་བཞག་སྟངས་དེ་ང་རང་ཚོ་ཡིན་པ་ཡིན་ན་ག་རེ་ལབ་ཀྱི་རེད། རྟགས་ཀྱི་ངོས་ནས་བྱས་ན་དབྱངས་དེ་གས་སྒྲ་འཇམ་ཞིང་མི་གསལ་བ་ཡིན་ལབ་ཀྱི་རེད། རེད་བ། རྟགས་འཇུག་ནང་བཤད་ཀྱི་ཡོད་བ། རེད་བ། ད་དེ་ཚོ་ཨ་ལ་ཤ་ད་དེ་ཚོ་གསུང་གི་རེད། སི་ཏུ་ཡིན་ན་ནི་དབྱངས་རྣམས་ཤེས་རབ་ཀྱི་རང་བཞིན་མོ། གསལ་བྱེད་རྣམས་ཐབས་ཀྱི་རང་བཞིན་ཕོ་ལབ་ཀྱི་རེད་བ། དེ་ལ་ཡང་མཁས་པ་མང་པོས་དགག་པ་རྒྱག་གི་འདི། ཐུན་མོང་པའི་རིག་པའི་གནས་བཤད་འདི་ནང་ནས་བརྡ་སྤྲོད་བཤད་པའི་སྐབས་ལ་ཨ་ནི་རྦད་དེ་སྔགས་ཀྱི་ནང་གི་ཐབས་དང་ཤེས་རབ་ཟེར་ཚོ་འབྲེལ་བ་གང་ཡང་མི་འདུག་ལབ་བྱས། འོ་ན་ད་ཁོ་རང་བརྡ་སྤྲོད་བཤད་པ་ནང་བཞིན་བཤད་ན་ག་འདྲས་བཤད་དགོས་རེད་ཟེར། ཨ་ནི་དབྱངས་རྣམས་སྒྲ་འཇམ་ཞིང་མི་གསལ་བ་དང་ངག་ནས་བརྗོད་པ་ག་ལ་རེད་བ། གསལ་བྱེད་རྣམས་སྒྲ་དྲག་ཞིང་གསལ་བ་ཡོད་པས་སོང་ཙང་ཨ་ནི་དབྱངས་མོ་བཞག་གསལ་བྱེད་ཕོ་བཞག་རེད་ཟེར་བྱས། ད་ཁོ་གཉིས་གཉིས་ཀྱི་ནང་མདོར་ན་དབྱངས་དང་གསལ་བྱེད་གཉིས་ནང་ནས་ཁོ་གཉིས་གཉིས་ཕྱེ་སོང་ན་དབྱངས་གང་ཡིན་པ་སྒྲ་འཇམ་པ་དང་གསལ་བྱེད་གང་ཡིན་པ་སྒྲ་དྲག་ག་ཡོད་རེད། དེ་བདེན་པ་རེད། གཅིག་རེད། ད་ནི་ཨིན་ཇི་ཚོས་ག་རེ་བཤད་ཀྱི་རེད་ལབ་ཡོང་དུས་ཙ་ནས་ཨིན་ཇི་དང་སཾ་སྐྲྀཏ་ཧིན་དི་ཚོ་ཚང་མ་གཅིག་པ་རེད། ག་རེ་བཤད་ཀྱི་རེད་ལབ་དུས། ད་རྙིང་པ་ནང་བཤད་ཀྱི་ཡོད་ད་མེད་ད་དེང་སང་གི་ཧིན་དི་དང་སཾ་སྐྲྀཏ་དེ་དེབ་དེ་ཚོ་ནང་ལ། ཁོ་གཉིས་ཁྱད་པར་ག་རེ་ཡོད་ཟེར་ན་དབྱངས་དེ་གས་མར་ངག་ནས་བརྗོད་དུས་ཁ་ཐུག་འགྲོ་བཞག་གི་རེད་ལབ་ཀྱི་རེད། ངག་གི་ནང་ལོགས་ལ་ཡ། बिना किसी रुकावट के་without obstacles ལབ་པ། can ག་ས་articulate without obstacles ལབ་ཀྱི་རེད། ཁ་གི་ནང་ལ་བཀག་འགོག་ཁྱོན་ནས་མེད་ན་ཨ། ཨི། ཨུ། ཁ་ཐུག་ལབ་བཞག་གོ། ཀ་ཁ་ག་ང་ནས་བྱས་བྱས་པ་ཕ་བ་མ་གཏོགས་བཏགས་ཀྱི་ཡིན་ན། ཀ་ཁ་ག་ནས་བྱས་ཀ་ཁ་ག་ང་ཡིན་ཙང་མགྲིན་པ་ལ་སྐྱེ་གི་ཡོད་རེད་བ། ཡི་གེ་ཕུག་ཕུག་སྐྱེ་མཁན་དེ་ཀ་ཁ་ག་ང་འདི་ཚོ་རེད། ད་ཀ་ཤ་ཧ་དེ་ཚོ་སྐྱེ་གི་ཡོད་རེད། དེ་ཚོ་སྐྱེ་དུས་ཀ་ཟེར་དུས་ཡི་གེ་འདམ་གི་རེད། ང་ཚོ་ད་མིད་པ་ཏོག་ཙམ་འདམ་གི་རེད། ཨེ་འདྲས་ཅིག་རེད། ཀ་ཟེར་དུས་ལྕེ་ལེ་གི་རྩ་བ་དེ་མ་ཨེ་འདྲས་བྱས་ན་མ་སླེབས་ན་ཀ་ལབ་པར་ཐུག་མ་རེད། ཀ་ཨེ་འདྲས་ཏོག་ཏོག་ཙི་ཙི་ནས་སྒྲ་བཏོན་ཡོང་གི་རེད། ད་དེ་ནས་ཨ་ནི་མར་ཡོང་པའི་རྐན་ནས་སྐྱེ་རྒྱུ་འདུག་གསལ་པོ་ཞུ་བར་ཅ་ཆ་ཆ་ཟེར་ལྕེ་ལེ་གི་དཔེ་དེབ་ཁོ་རང་ཡར་ཞུས་བཞག་འདུག་ཅ་ཆ་ཆ་ཟེར། དེ་ནས་ཏ་ཐ་ད་ན་ཏྲ་ཁྲ་ཁྲ་དེ་ཚོ་ནི་ལྕེ་ལེ་རྩེ་དང་ལྕེ་ལེ་རྩེ་གི་ཡབ་དེ་གས་ཨ་ནི་སོ་གཉིས་དེ་ཚོར་ཞུས་ཡོང་གི་རེད། པ་ཕ་བ་མ་དེ་ཚོ་ནི་མཆུ་གཉིས་བཏབ་ནས་ཡོང་གི་རེད། མཆུ་གཉིས་འདྲ་བཏབ་ནས་པ་ཕ་བ་མ་ཟེར་བྱས། ད་བོད་སྐད་ལ་དེ་བར་དུ་རེད། ཨིན་ཇི་འདྲ་པོ་ཡིན་ན་ཡང་བསྐྱར་མཆུ་དང་སོ་བཏབ་མཁན་དེ་འདྲ་ཡོད་རེད། V དང་F དང་དེ་ཚོ་ཡིན་ན་མཆུ་དང་སོ་ཡང་བཏབ་ཀྱི་ཡོད་རེད། འོ་དེ་རེད། ད་དབྱངས་དེ་གས་དེ་འདྲ་ཡོད་མ་རེད། ཁ་ཐུག་འགྲོ་བཞག་རེད། ཡིན་ན་དབྱངས་མ་འདྲ་མ་འདྲ་ཐོན་གྱི་ཡོད་བསམ་ན་ལྕེ་ལེ་གི་དེ་རེད། པོ་ཟི་ཤིན་ལྕེ་ལེ་གི་བཟོ་ལྟ། ལྕེ་ལེ་བཟོ་ལྟ་མ་འདྲ་བ་ནས་ལྕེ་ལེ་མར་བརྐྱངས་ནས་ཁ་ཐུག་ཡོང་མཁན། ལྕེ་ལེ་རྩེ་ཡར་བཀྱག་མཁན། ལྕེ་ལེ་རྒྱབ་ལོགས་ཡར་བཀྱག་མཁན། ལྕེ་ལེ་རྒྱབ་ཕར་འཐེན་མཁན་དེ་ཡོད། ད་ཁྱོད་ཚོ་དེ་ དེ་འདྲ་ནང་བཙལ་ད་ཞེ་པོ་གསལ་པོ་ཡོད་རེད། ཡུ་ཊུབ་དེ་ཚོ་ནང་ད་单个不准不准ལ་འདྲ་བཙལ་ཞེ་ད་རེད་བ། Doing the ག་རེ་ལབ་དེ། Articulation of ག་རེ་ན་ཅིག་གི vowels འདྲ་བོ་འདི་སྟོན་དང་། ཨ་ནི་ལྕེ་ལེ་ག་འདྲ་འགུལ་སྐྱོད་རྒྱག་གི་འདུག་ལྟ་དང་། ལྕེ་ལེ་ཨེ་འདྲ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 ་རྒྱབ་ཡོང་གི་ད། ལྕེ་ལེ་དེ་སྙིང་རྗེ་པོ་ཞེ་པོ་རྒྱག་གི་རེད། ཨེ་འདྲ་རྒྱབ་ཡོང་གི་རེད། ཨོ་མང་པོ་ཡོད་རེད། འོ་འདུག་ཟེར་ནས་ལྕེ་ལེ་འགུལ་སྐྱོད་རྒྱབ་སྟངས་ཀྱི་དབང་གིས་ད། ཨ་ནི་མཆུ་ཏོ་གི་བཟོ་ལྟའི་དབང་གིས། དཔེར་ན་ཨོ་དེ་ཚོ་ཡིན་ན་མཆུ་ཏོ་སྒོར་སྒོར་བྱེད་དགོས་རེད། ཨོ་ཨུ་དེ་ཚོ་མཆུ་ཏོ་སྒོར་སྒོར་བཟོ་དགོས་རེད། ཨི་ཨ་དེ་ཚོ་ཡིན་ན་མཆུ་ཏོ་ཁ་ཐུག་བསྡད་ཡ་འདྲ་བོ་ད་ཨེ་འདྲ་ཡོད་རེད། ཤེས་སོང་ཨ། འོ་འདི་གི་མཆུ་ཏོ་དང་ལྕེ་ལེ་གི་བཟོ་ལྟ་མ་འདྲ་གི་དབྱངས་མ་འདྲ་མ་འདྲ་མ་འདྲ་ཐོན་གྱི་ཡོད་རེད། འོ་འདི་མ་གཏོགས་གཞན་པ་འདི་ནས་སྐྱེ་གནས་འདི་ནས་ཀྱི་ཀ་ཁ་ག་ང་འདི་ནང་བཞིན་བྱས་ནས་སྐྱེ་གནས་ལས་ཀ་བྱེད་ཀྱི་ཡོད་མ་རེད། གཅིག་འདི་རེད། དེ་ནས་གཞན་པ་ག་རེ་ཡོད་གཅིག་ཡོད་ད། དེ་མ་ཡ་ད་རྗེས་འགྲོ་བྱེད་ཆོག་ཟེར་གཅིག་ཡོད། ད་གལ་ཆེ་ཤོས་དེ་དངོས་གནས་དབྱེ་དགོས་ཡ་དེ་ག་རེ་ལབ་དུས། ང་ཚོ་ད་ཡི་གེ་གི་ས་ཆ་ནས་ག་རེ་སླེབས་ཡོང་གི་རེད། སྐད་ཆགས་དུས་ཙ་ནས་ཡི་གེ་ས་ཆ་ནས་ཡི་གེ་གཅིག་རང་གི་མིང་ཚིག་ཆགས་ངེས་ཡོད་རེད་ད། དཔེར་ན་ང་ཚོ་ཨ་ཟེར་རེད་བ། ད་བོད་སྐད་ལ་ཡི་གེ་དབྱངས་ནས་མིང་ཚིག་དཔེ་ཉུང་ཉུང་རེད། སྤྱིར་བཏང་ནས་བོད་སྐད་ལ་དབྱངས་ཉུང་ཉུང་རེད་བ། དེ་འདྲ་ཡིན་དབྱངས་ཉུང་ཉུང་ཡིན་མེད་ན་ནས་དབྱངས་ཉུང་ཉུང་དེ་ནས་ཡང་བསྐྱར་མིང་ཚིག་ཆགས་རྒྱུ་དཔེ་དཀོན་པོ་རེད། དཔེར་ན་ཨ་མ་ཞེས་པའི་ཚིག་རྒྱན་དང་པོ་དེ་ཨ་ཕ་ཨ་མ་ཨ་ཁུ་ཨ་ཞང་ཞེས་པའི་ཨ་ཟེར་ཡ་འདྲ་བོ་དང་། ཨ་ནི་ཨེ་མ་ཞེས་པའི་ཨེ་འདྲ་བོ་དེ་འདྲ་དང་། ཨ་ནི་ག་རེ་ཟེར། ཨོག་ཚོམ་གྱི་ད་ཨོག་ཚོམ་གྱི་ཨོག་གཅིག་པོ་དང་ད་རུང་ཁ་ཅིག་འཇུག་ད། འོ་ད་མ་གཞི་ད་བོད་སྐད་ཤེས་ཤེས་ད་རྗེས་འཇུག་ཅིག་ཡོད་ལབ་ཅིག་ར་ཨ་ཡོད་ལབ་ར་བ། ད་འདི་མིན་པ་ག་རེ་ཨི་ཀ་རྒྱ་གི་ཙུ་ཟེར་ཡ་འདྲ་བོ་དང་། ཨ་ནི་ག་རེ་རེད། འོ་ད་འདི་འདྲ་རེད། ད་སཾ་སྐྲྀཏ་ཧིན་དི་ད་དང་པོ་དབྱངས་ཁོ་རང་མིང་ཚིག་འགོ་བཙུགས་རྒྱུ་ཁོ་རང་རྫོགས་མ་རེད། ཚིག་མཛོད་ནས་མ་ད་ཨ་ནས་བཟོས་བཞག་རྒྱུ་ཁེངས་བསྡད་ཚིག་དེ་ནས་ཨི་ནས་བཟོས་བཞག་རྒྱུ་ཁེངས་ཞེ་བོ་མ། ད་ནང་བཞིན་ཨིན་ཇི་དཔེ་མང་པོ་དབྱངས་ཁོ་རང་ནས་དཔེ་མིང་ཚིག་གྲུབ་བཞག་རྒྱུ་གི་ཚིག་ཁེངས་བསྡད་ཡོད་རེད། ད་ངས་ལབ་ཡ་འདི་ལབ་དགོས་ད། ཡི་གེའི་ས་ནས་ཡ་སྐད་གྲུབ་ཡོང་དུས་ལབ་ཀྱི་མ་ནས་ཡ་སོང་དུས་ནས་ཁོ་རང་རང་ནས་ང་ཚོས་རྩམ་པ་ཁོ་རང་བཏགས་བྱས་རྩམ་པ་ཁོ་རང་ཁ་ཐུག་ཟ་བཞག་ཡ་ཡོད་རེད་བ། ཟ་ནས་ཁ་ལག་ཁོ་རང་འགྲིག་འགྲོ་ཡ་ཡོད་རེད། འདི་ནང་བཞིན་ཡི་གེ་ཁོ་རང་རང་གི་ལས་ཀ་བྱེད་བསྡད་མཁན་དཔེར་ན་ཨིན་ཇི་ནང་ལ་ནི་I ཟེར་མཁན་ཚོ་རེད། རེད་བ། I ཡོད་རེད་བ། I ཁོ་རང་རང་ཁ་ཐུག་གི་ཚིག་ཁྱིམ་གཅིག་རེད། ཡི་གེ་རྐང་གཅིག་རེད། འོ་དེ་འདྲ་ད་བོད་སྐད་དེ་ཉུང་ཉུང་འདུག་ད་དེ་ནས་འདི་ལ་ཡ་I ཟེར་ཚིག་ཁྱིམ་གཅིག་རེད། དབྱངས་གཅིག་མ་གཏོགས་ཡོད་མ་རེད། ད་ཚིག་ཁྱིམ་གཅིག་གི་ནང་ལ་དེ་ནས་ཡར་འགྲོ་སོང་ན་ཨ་ནི་ག་རེ་ཡོད་རེད། གསལ་བྱེད་ཡིན་ན་ཡིན་གཅིག་མིན་གཅིག་ཡི་གེ་གཉིས་དགོས་རེད། ད་ཚིག་ཁྱིམ་གཅིག་ནང་ལ་ཡི་གེ་གཉིས། ཡི་གེ་གཉིས་ནས་གཅིག་ཡིན་གཅིག་མིན་གཅིག་དབྱངས་དགོས་རེད། ད་དབྱངས་མེད་ན་ཁྱོན་ནས་ཚིག་ཁྱིམ་གྲུབ་ཀྱི་མ་རེད་ད། ངས་དེབ་མང་པོ་བལྟས་ཚར་རེད། ཨ་ཧྥེ་རི་ཁའི་ལུང་པའི་གི་སྐད་ནང་ལ་ཚིག་ཁ་ཤས་ཁ་ཤས་ཡོད་སྲིད་འདུག་ད། དབྱངས་མེད་སྐྱོར་འདྲ། དཔེར་ན་ང་ཚོ་དེ་ཚོ་ལ་དབྱངས་ཡོད་མ་རེད། ཟེར་གི་ཡོད་ཁ་ཐུམ་ལ་དེ། ཟ་ད། ཨོ་དེ་འདྲའི་འདྲ་བོ་འདི་ལ་དབྱངས་ཡོད་མ་རེད། ཨོ་དེ་འདྲའི་འདྲ་བོ་འདི་ལ་ཡང་གཅིག་ཨོ་ད་དེ་འདྲའི་འདྲ་བོའི་གི་ཚིག་དེ་འདྲ་ཨ་ཧྥེ་རི་ཁའི་ལུང་པའི་སྐད་ཡིག་ནང་ལ་ཡོད་རེད། སྐད་བརྡ་རིག་པའི་ནང་ཐོན་གྱི་འདུག་ཨ། འོ་དེ་མ་གཏོགས་གཞན་ཚིག་ཚང་མ་ཡོད། དཔེར་ན་ནམ་རྒྱུན་དབྱངས་མཐོང་ཡ་མེད་སྐྱོར་འདྲ། རི་མོ་ལ་དབྱངས་མཐོང་ཡ་མེད་སྐྱོར་འདྲ། ཡིན་ནའི་དབྱངས་ཡོད་ཡོད། དཔེར་ན་sky། Sky དེ་SKY བྲིས་ཀྱི་རེད་བ། དབྱངས་ཁྱོན་ནས་མི་འདུག་ཨ། ཡིན་ནའི་I ཡོད་དེ། Y དེ་I རེད། Sky རེད་བ། ད་ག་ནང་བཞིན་gyms ལབ་ཀྱི་ཡོད། Gyms འགྲོ་གི་ཡོད་པས་ལབ་ཀྱི་འདུག་ཨ། དེང་སང་ཕོ་གསར་ཚོ་gyms རེད། ག་བྲིས་འདུག་ཇེ་ག་ཚོ། GYM འགྲོ་བྲིས་ཡོད་འདུག་ཕ་གི་ལྟ་ན་མཁན་མཁན་ཡོད་མ་རེད་འདུག་ནི་gym ཨིམ་བྲིས་ཀྱི་འདུག་ཨི་གི་སྒྲ་ཐོན་གྱི་འདུག་ཨོ་ཁ་ནས་སྒྲ་ཡོད་རེད་ད། ཕ་གི་ཡིག་གཟུགས་ཐོན་ཡོད་མ་རེད་པ། བྱས་ཙང་ངས་ཨིན་ཇི་རྙོག་དྲ་ཚ་པོ་ཡོད་རེད་ཟེར་དེ་རེད། ཕ་ཡིག་གཟུགས་མེད་སྒྲ་ཡོད་རེད་ཟེར་དེ་འོ་དེ་རེད་བ། ང་ཚོ་བོད་སྐད་ལ་gym བྲིས་ད་ཇ་ལ་ཨ་གི་གུ་ཨི་མ་བྲིས་རང་བྲིས་རེད་དེ། Sky ལ་ཀ་ཨ་འགྲེང་བུ་ཨེ་འདྲ་བ་ཨ་གི་གུ་ཨི་འདྲ་བྲིས་མ་བྲིས་རང་བྲིས། བྲིས་ཡོང་གི་རང་བཞིན་ཁོ་རང་གོ་སྒྲ་ཡོད་ན་ཁོ་རང་སྒྲ་མཚོན་མཁན་རི་མོ་དེ་ཡོད་ཡོད་རོ་བོད་སྐད་ལ། དེ་རེད། འོ་དེ་འདྲ་སོང་ཙང་མིང་ཚིག་གྲུབ་པ་ལ་དང་པོ་ཚིག་ཁྱིམ་གྲུབ་དགོས་རེད། མིང་ཚིག་གཅིག་ལ་ཚིག་ཁྱིམ་གཉིས། ཚིག་ཁྱིམ་གསུམ། སྣ་ཚོགས་ཡོད་ངེས་ཡོད། ད་བོད་པ་ཡིན་ན་མང་ཆེ་ཚིག་ཁྱིམ་གཉིས་དང་ཚིག་ཁྱིམ་གཅིག་བྱེད་ངེས་རེད། མང་ཆེ་ཚིག་ཁྱིམ་གཉིས་རེད། གཉིས་རེད། དཔེར་ན་ལྷག་པ་ཚེ་རིང་ངའི་མིང་ཡིན་ན་ཚིག་ཁྱིམ་བཞི་རེད། ལྷག་པ་ཚེ་རིང་ཟེར་ནས། ད་དེ་ནས་ལྷག་པ་ཟེར་ཡ་ཁོ་རང་གཟའ་ཟླ་བ་ཉི་མ་མིག་དམར་ལྷག་པ་ཕུར་བུ་པ་སངས་ཚིག་ཁྱིམ་གཉིས་གཉིས་གཉིས་རེད་ད། ལྷག་པ་ཚེ་རིང་། དེ་ཚང་མ་ནང་ལ་ད་ཚིག་ཁྱིམ་གཅིག་ནང་ལ་དབྱངས་གཅིག་མེད་རྒྱུ་ཁྱོན་ནས་ཡོད་མ་རེད་ད། ལྷག་ལ་ཨ་ཡོད་རེད། པ་སངས་ལ་ལྷག་པ་ཨ་ཨ་ཡོད་རེད། པ་སངས་ལ་པ་ཨ་ཡོད་རེད། ཉི་མ་ལ་ཨི་ཨ་ཡོད་རེད། ཕུར་བུ་ལ་ཨུ་ཨུ་ཡོད་རེད། ཨོ་དབྱངས་གཅིག་ངེས་པར་དགོས། དབྱངས་གཅིག་མེད་ན་ཡོང་ཡག་པོ་ཡོད་མ་རེད། ད་དབྱངས་གཅིག་པོ་དེ་གི་རོགས་པ་ལ་བལྟས་ནས་ཨ་ནི་གསལ་བྱེད་སླེབས། ད་ཁོ་ཚིག་མང་པོ་ཆགས་དགོས་རེད་བ། མི་རིགས་ཀྱི་སྐད་ཚིག་མང་པོ་ཆགས་དུས་ཨ་ནི་གསལ་བྱེད་གཅིག་ཡོད་མཁན། གསལ་བྱེད་གཉིས་ཡོད་མཁན། གསལ་བྱེད་གསུམ་ཡོད་མཁན། གསལ་བྱེད་བཞི་ཡོད་མཁན། ལྔ་ཡོད་མཁན། དྲུག་ཡོད་མཁན་དེ་འདྲ་ཡོད་རེད། བོད་སྐད་ལ་མང་ཤོས་གསལ་བྱེད་བདུན་ཡོད་རྒྱུ་དེ་རེད་གང་ལྟར། བ་ཝ་ས་ཀ་བཏགས་སྒ་ར་བཏགས་སྒྲ་སྒྲུག་ཟེར་ཡ་འདུག་ད། བ་ཝ་ས་ཀ་བཏགས་སྒ་ར་བཏགས་སྒྲ་སྒྲུག་སྒྲིག་ག་ཟེར་སྒྲིག་དེ་ཚོ་ཡིན་ན་དབྱངས་ཨུ་གཅིག་དབྱངས་ཨི་གཅིག་མ་གཏོགས་ཡོད་མ་རེད། ད་ཡིན་དུས། བ། བ་དེ་ད་ང་ཚོ་བ་ཝ་ས་ལབ་ཀྱི་རེད་བ། བ་ལབ་དུས་བ་ཡིན་དེ་ལབ་ཡ་ཡོད་མ་རེད་ད། དེ་ད་བ་ཁ་ནས་ལབ་དུས་བ་ས་སྒྲུག་ལབ་ག་ཅིག་དོ་ག་ཤེས་ཀྱི་འདི་ལ་ཡོད་མ་རེད། བ་ལབ་དགོས་ཀྱི་རེད་མ་རེད། བ་ལབ་ན་བ་ཁོ་རང་ཨ་འཛུལ་ཚར་ཡོད་མ་རེད། ཨེ་འདྲ་ཞིག་ལབ་དགོས་པ་རེད། དཔེར་ན་ད་ཨ་མདོ་ཚོས་ལབ་ཀྱི་ཡོད་པ་ང་ཚོས་རྗེས་དཔག་ཚང་མས་ལྟ་ཐུབ་ཀྱི་རེད། ཁོ་ཚོས་ཞི་ལབ་དུས་ཞི་ལབ་ཀྱི་འདུག་ཆུ་ཚོད་གསུམ་ཆུ་ཚོད་འདང་གི་འདུག་ཞི་ཞི་ལབ་ཀྱི་འདུག་ཨ་མདོའི་ཕྲུ་གུ་ཚོ་ད་ཁྱོད་ཞི་ལབ་ལབ་ད་ཞི་ལབ་ཀྱི་རེད། ཁྱོད་ཞི་བདེ་ལབ་ལབ་ད་ཞི་བདེ། ཞི་བ་དང་འཚེ་མེད་ཞི་བ་ལབ་ཀྱི་རེད་མ་གཏོགས་ཞི་བ་ལབ་ཀྱི་མ་རེད་ཁོ་ཚོས། བྱས་ཙང་ཆུ་ཚོད་གསུམ་གྱི་རེད། ཆུ་ཚོད་གསུམ་ནི་ཨ་ནི་མཉམ་དུ་ལབ་བཞག་གི་རེད། དཔེར་ན་ང་ཚོ་སི་ཀུལ་ལབ་པ་གཅིག་པ་རེད། ཨིན་ཇི་སྐད་ལ་སི་ཀུལ་ལབ་ར། ས་ཀུ་ལ་གསུམ་གསལ་བྱེད་གསུམ་ཡོད་རེད། ཨུ་གཅིག་ཡོད་རེད། སི་ཀུལ་ལབ་དེ་ལ་ཡ། ད་དེང་སང་རྒྱ་གར་ཚོས་མ་ད་ཨི་སི་ཀུལ་ལབ་ཀྱི་འདུག་ཨ། དབྱངས་གཅིག་ཐེ་བ་ལས་རེད་མ་གཏོགས་སི་ཀུལ་ལབ་དེ་གཅིག་ལས་རེད། སི་ལ་ཨ་ཨི་ཨུ་གང་ཡང་ཡོད་མ་རེད། མཉམ་དུ་ལམ་སང་ཀ་གི་སྒྲ་བླུགས་རེད། དེ་ལ་ཨུ་བླུགས་ཨེལ་བླུགས་བཞག་རེད། སི་ཀུལ་ཆགས་རེད། ཨོ། ད་གལ་སྲིད་ཨེལ་དེ་ལ་ཡང་བསྐྱར་ཨི་ཨུ་ཨ་གང་རུང་གཅིག་བརྒྱབ་ན་སི་ཀུ་ལི་སི་ཀུ་ལ་སི་ཀུ་ལུ་དེ་འདྲ་ཆགས་འགྲོ་གི་རེད། ཨ་བརྒྱབ་ན། ཧ་གོ་སོང་། བྱས་ཙང་ཨེལ་དེ་ལ་དབྱངས་མེད་རྒྱུ་རེད། ས་དེ་ལ་དབྱངས་མེད་རྒྱུ་རེད། གཙོ་བོ་དཀྱིལ་མ་དེ་ལ་ཨ་ནི་ག་རེ་བླུགས་ཡོད་རེད། ཀ་དེ་ལ་ཨུ་བླུགས་ཡོད་རེད། སི་ཀུལ་ཟེར་གྱི་ཨོ་འདུག་སེ་རེད། བྱས་ཙང་དབྱངས་ཚིག་གྲུབ་པ་ལ་དབྱངས་ངེས་པར་དུ་དགོས་པ་རེད། ད་དབྱངས་འདི་ལ་དབྱངས་སིང་གལ་དབྱངས་རྐྱང་པ་ཡིན་སྲིད་ཀྱི་རེད། དབྱངས་གཉིས་བྱས་པ་ཡོང་སྲིད་ཀྱི་རེད། ཁོང་ཚོས་ཌིཕ་ཐོང་ལབ་ཡ་རེད། དེ་འདྲ་ལབ་ཀྱི་འདུག་ཨིན་ཇི་གི་དཔེར་ན་ལའུ་ཌི་ལབ་ཀྱི་འདུག་ཨའུ་ཡོད་རེད་བ། ཨོ་དང་ཨ་གཉིས་དང་ཨའུ་གྲུབ་དོན་ཐོན་ཡོང་གི་འདུག་ཨོ་དེ་འདྲ་ཡོང་ཆོག་གི་རེད་ད། འོང་འདུག་སེ་རེད་ད། ཕྱེ་དགོས་ཡ་རྒྱུ་མཚན་གཙོ་བོ་དེ་དེ་བ་འདི་ཚོ་རེད་ད། དབྱངས་དང་གསལ་བྱེད་ཁ་ཁ་ཕྱེ་དགོས་ཡ་རྒྱུ་མཚན་དེ། བྱས་ཙང་། ནམ་རྒྱུན་ག་འདྲས་ལབ་ཀྱི་རེད། ཨོ་ཁོང་ཚོས་འདི་ལབ་ཀྱི་རེད། ནམ་རྒྱུན་བྱེད་ལས་ཆ་ནས་བཤད་ཡོང་དུས་ཨིན་ཇི་དང་སཾ་སྐྲྀཏ་ནང་ལ། གསལ་བྱེད་དེ་གས་ཨོ་འདི་ལབ་ཀྱི་རེད། གཅིག་དེ་ད་ད་ཅི་དྲན་ད་དཀོན་མཆོག་ད་ཅི་བརྗེད་རེད་མ་གཏོགས་ད་ཅི་ག་རེ་ལབ་སོང་། དབྱངས་དེ་གས་སོ་སོ་ཐད་ཀར་ཐོན་གྱི་རེད། གསལ་བྱེད་དེ་གས་རྩོལ་བ་དང་བཅས་པ་ཐོན་གྱི་རེད། རྩོལ་བ་མེད་པ་ག་རེ་ཟེར་ཐད་ཀར་ཐོན་ཐུབ་ཀྱི་མ་རེད། ལན་གཅིག་བཀག་འགོག་བྱེད་ཡོད་ཐོན་གྱི་རེད་ལབ་སོང་ཨ། གཉིས་པ་དེ་འདི་རེད། གསལ་བྱེད་དེ་གས་དབྱངས་ཀྱི་རོགས་པ་མེད་ན་ཁྱོན་ནས་ལབ་ཐུབ་ཀྱི་མ་རེད། དབྱངས་དེ་གས་རོགས་པ་མེད་པ་སོ་སོ་སོ་ལབ་ཐུབ་ཀྱི་རེད། བྱས་ཙང་ཨ་སོ་སོ་ལབ་ཐུབ་ཀྱི་རེད། ཨི་སོ་སོ་ལབ་ཐུབ་ཀྱི་རེད། ཨུ་སོ་སོ་ལབ་ཐུབ་ཀྱི་རེད། ཨེ་སོ་སོ་ལབ་ཐུབ་ཀྱི་ཡོད་རེད། ད། གསལ་བྱེད་དེ་གས་ལབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་བོད་པ་དང་ལེགས་སྦྱར་དང་ཧིན་དི་གི་གསལ་བྱེད་ནེ་པ་ལི་དེ་གས་གསལ་བྱེད་ལབ་དུས་ག་རེ་རེད། ཨ་ཡེ་བཞག་སྐོར་ལ་ཡ། ཀ་ཁ་ག་ང་ལབ་དགོས་ནས་འདྲ། ཀ་ཁ་ག་ང་ལབ་དགོས་ནས་འདྲ་ན་ཨ་རེ་རེ་རེ་ཡེ་བཞག་ཡོད་རེད། ཨ་གི་གཟུགས་བྲིས་ཡོད་མ་རེད་ད་ཕ་གི། ཡེ་བཞག་ཡོད་རེད། ད་ག་ནང་བཞིན་གཟུགས་མ་བྲིས་ཏེ་ཨིན་ཇི་གཅིག་པ་གཅིག་རྐྱང་། ཨིན་ཇི་ག་རེ་ཡོད་རེད། CDP་བྲིས་འདུག་ཨ། དེ་ལ་ཨི་རེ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 ་ཡོད་རེད། ཡིན་ནའི་དབྱངས་ཨི་གི་གཟུགས་བྲིས་ཡོད་མ་རེད། པ་དེ་ཁོ་རང་ལ་ཡ་ཧྥ་དེ་ལ་ཡ་ཨི་ཅིག་བཏུས་བྱས་པི་ཀློག་ཡོང་བར་ཁོ་ཚོས་དབྱངས་ཨི་ཡེ་བཞག་རེད། ང་ཚོ་ཡ་ཀ་ཁ་ག་ང་ད་ག་རེ་ཨི་ཡེ་བཞག་འགྲིག་གི་ད། ཀི་ཁི་གི་ངི་ཅི་ཆི་ཇི་ཉི་ཏི་ཏི་ལབ་ནས་འགྲིག་གི་ཡོད་རེད། ཀུ་ཁུ་གུ་ངུ་ཅུ་ཆུ་ཇུ་ཉུ་ཏུ་ཐུ་ལབ་ནས་འགྲིག་གི་ཡོད་རེད། ཤེས་སོང་ཨ། ག་རེ་ཡེ་ནས་གཅིག་ཡེ་བཞག་རེད། ད་ཡིན་ནའི་ལེགས་སྦྱར་ནང་ལ་ཨ་ཡེ་བཞག་རེད། ང་ཚོས་ཨ་ཡེ་བཞག་རྡོག་རྡོག་དེ་ད། ཁྱེད་ད་ད་གིན་དེ་ཡི་གེ་ལ་དེ་ལྟར་དྲ་ནས་ཁོ་ར། ད་ད་ལྟ་དབྱེ་བ་ཕྱེ་དུས་ཡང་ད་ལྟ་དབྱངས་དང་གསལ་བྱེད་དེ་དུས་གསལ་བྱེད་དེ་ད་ལྟ་ང་ཚོ་དབྱངས་དང་སྦྱར་བ་ཞིག་ཡོད་ར། ཨལ་ཕ་བེཊ་དེ་ལ་འགྲོ་ད་ག་ང་ཚོ་ཨ་ནི་གསལ་བྱེད་དེ་ཚོ་ནི་དབྱངས་མ་སྦྱར་ན་འདོན་ཐུབ་མ་རེད་ཟེར། ཁོ་ཡི་གེའི་དབྱེ་བ་ནི་ཡང་དབྱེ་བ་དེ་སྒྲ་གཉིས་ཀྱིས་གྲུབ་པ་ཞིག་དང་ཨ་ནི་དབྱེ་གཞི་དེ་སྒྲ་གཅིག་རང་དེ་འདྲ་ཞིག་ཆགས། དྲི་བ་ཡག་པོ་གོ་ཚོད་མ་སོང་། བལྟས་བྱ། ད་ལྟ་ཆུ་ཚོད་ཁ་ཚོད་ཨ་ལས་སྔ་བ་སེམས་འགྲོ་དོ་ཁྱུག་སྐུ་ད་སྙེ་མ། འདས་དེ་ཨ་ནི་དེ་རྗེས་ང་ཚོ་དྲི་བ་དྲིས་ལན་ད་ར། ད་ཨ་ལ་བལྟས་སོང་ན་མ་གཏོགས་ལྷག་ས་དེ། འོ་འདུག་བྱས་ནས་འོ་ད་ངས་འོ་ད་ལྟ་ངས་ད་དེ་ཁྲིད་དེ་རེད་བ། དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་དེ། གཅིག་དེ་མར་འདོན་པའི་སྐབས་ལ་གཅིག་ཐད་ཀར་ཐོན་ཡ་གཅིག་དང་གཅིག་རྩོལ་བ་དང་དེ་བ་གེགས་བར་དང་བཅས་པ། གེགས་བར་བཅས་དང་བཅས་པ། ཨོབ་སི་ཊ་ཀལ་བཱ་དྷ་ལབ་ཀྱི་རེད་བ། བཅས་པ་ཐོན་གྱི་ཡོད་རེད་ཅེས། གཅིག་དེ་དབྱངས་དེ་གས་ཐད་ཀར་སྟོན་ཐུབ་ཀྱི་ཡོད་རེད། གསལ་བྱེད་དེ་གས་དབྱངས་ཀྱི་རོགས་པ་ལ་དབྱངས་ཀྱི་རོགས་ལ་མ་བརྟེན་པ་སྟོན་ཐུབ་ཀྱི་ཡོད་མ་རེད་གཉིས་ལབ་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ངས་ང་རང་རང་གི་སྡོམ་རེ་ཡང་མེད་ནམ་ནམ་རྒྱུན་ང་རང་གི་མི་ལ་ལབ་སྟངས་བྱས་ན་འདུག་སེ་ལབ་ཀྱི་ཡོད། དབྱངས་དང་གསལ་བྱེད་གཉིས་དེ་ག་འདྲས་འདྲ་བོ་རེད་ལབ་ན། དྲི་མ་དང་རླུང་འདྲ་བོ་རེད། རེད་བ། དྲི་མ་དང་རླུང་འདྲ་བོ་རེད། དབྱངས་དེ་གས་རླུང་འདྲ་བོ་རེད། གསལ་བྱེད་དེ་དྲི་མ་ནང་བཞིན་རེད། ག་ས་དྲི་མ་དེ་རླུང་ལ་ཞོན་འགྲོ་ཤེས་དགོས་རེད་བ། ཁོས་ཞོན་པ་བྱེད་དགོས་རེད་བ། འོ། གསལ་བྱེད་དེ་ཕ་གིར་སླེབས་དགོས་དགོས་ན། གསལ་བྱེད་ཀྱི་སྒྲ་དེ་ཕ་གིར་ཕར་སླེབས་དགོས་ཀྱི་ཡོད་ན་ཁ་ནས་མར་ཐོན་དགོས་ཀྱི་ཡོད་ན་ཕྱི་ལོགས་ཕར་ཚུར་ཉན་པ་པོ་བར་དུ་བསླབ་དགོས་ན་དབྱངས་གཅིག་གི་གྲོགས་ལ་མ་བརྟེན་ནས་སླེབས་ཐུབ་མི་འདུག་ཨ། ང་ཚོའི་སྐད་ནང་གི་དབྱངས་འདི་ལབ་ཀྱི་ཡོད་ད། དེ་མ་གཏོགས་ཡང་དེ་གི་མེད་མཁན་དེ་འདྲ་ཡོང་ན་ཡོང་ཆོག་གི། དེ་འདྲ་འདྲ་བོ་ཅོག་ཙེ་སྒྲ་འདྲ་བོ་འདྲ་བོ་དང་ཟེར་འདྲ་བོ་དེ་འདྲ་ད་ལས་ད་གོ་གི་འདུག་ཨ། ད་ང་ཚོ་སྐད་ནང་ལ་མིའི་སྐད་ཀྱི་ནང་ལ་ཡང་དབྱངས་ཤིག་ཡོད་རེད་བ། གསལ་བྱེད་ཀྱི་སྒྲ་ཅོག་ར་དེ་ཡིན་གཅིག་མིན་གཅིག་དབྱངས་ལ་ཞོན་འགྲོ་གི་འདུག་ཨ། རེད་བ། འོ་དེ་བྱས་ནས་དབྱངས་ཀྱི་རོགས་པ་གཅིག་དགོས་ཀྱི་འདུག་ཨ། ད་དབྱངས་ཀྱི་རོགས་པ་དེ་ཨ་ལས་འོ་ད་རྒྱས་དྲགས་ས་རེད། འོ་གང་ལྟར་དབྱངས་དེ་ཨ་ནི་རླུང་ནང་བཞིན་བྱས། གསལ་བྱེད་དེ་དྲི་མ་ནང་བཞིན་བྱས། ཁོ་གཉིས་བསྡེབས་ནས་འགྲོ་དུས་ཨ་ནི་གཞི་ནས་དྲི་མ་རླུང་བརྟེན་ནས་དྲི་མ་རླུང་དང་འགྲོགས་ནས་ཕར་འགྲོ་ཐུབ་པ་ནང་བཞིན་གསལ་བྱེད་འགྲོ་ཐུབ་ཀྱི་ཡོད་རེད་ཟེར། ཨ་ནི་རླུང་ཁོ་རང་དྲི་མ་རྟགས་མར་ཁོ་རང་འགྲོ་རྒྱབ་ཀྱི་ཡོད་པ་ནང་བཞིན་གསལ་བྱེད་དབྱངས་ཁོ་རང་འགྲོ་བཞག་གི་རེད་ཟེར། འོ་འདུག་ལབ་ན་ཕལ་ཆེར་གོ་བདེ་པོ་ཆགས་ས་རེད་བསམ་ས་འདུག་ད་ང་མ་ཏེས་འགྲོ་གིན་ད། ད་ཡི་གེ་ཨཱ་ལི་ཀཱ་ལི་གཉིས་ཡོད་རེད་ཟེར། སྤྱིར་དབྱེ་སྟངས་ལ་རེད་བ། དེ་ནས་ཨཱ་ལི་གསལ་བྱེད་ཨི་སོགས་བཞི། ད་ཨཱ་ལི་གསལ་བྱེད་ཟེར་དེ་ངས་གོ་རྒྱུ་ཡོད་ཀྱི་རེད་བསམ་གྱི་ཡོད་རེད། ད་གཅིག་དེ། དེ་ཨཱ་ལི་གསལ་བྱེད་ཨི་སོགས་བཞི་གསུངས་འདུག་བ། ངས་ཐུ་མི་གིས། ག་ས་ཨཱ་ལི་དེ་དབྱངས་གསལ་བར་བྱེད་མཁན་ཨི་སོགས་བཞི་ཡོད་རེད་ལབ་ཀྱི་ཡོད་རེད་བ། ཡང་ལེགས་བཤད་ལྗོན་དབང་ནང་གཅིག་ཡོད་རེད། དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཨི་ཨུ་ཨེ་ཨོ་བཞི། དབྱངས་ཀྱི་བྱ་བ་གསལ་པོ་བྱས་ནས་བྱེད་མཁན་དེ་ཨི་ཨུ་ཨེ་ཨོ་བཞི་རེད་ད། མི་གསལ་བའི་ཚུལ་དུ་ཨ་ཡང་ཡོད་ཟེར་འདུག་ཨ། ཨོ། ད་དེ་ངས་ང་རའི་འགྲེལ་བཤད་རྒྱབ་སྟངས་རྒྱག་གིན་ད། གང་ཡིན་ཟེར་ན་དབྱངས་ཅན་གྲུབ་པའི་རྡོ་རྗེས་མི་གསལ་ཚུལ་དུ་ཨ་ཡང་ཡོད་ལབ་རེད་མ་གཏོགས་འདིའི་གི་གསལ་མ་གསལ་དེ་ག་བ་ཞིག་ལབ་ཀྱི་ཡོད་གསུང་གི་ཡོད་མ་རེད་བ། ངས་གསལ་མ་གསལ་དེ་བྲིས་པའི་དབང་དུ་རེད་མ་གཏོགས་སྐད་དབང་དུ་རྩ་བ་ཉིད་ནས་མ་རེད་བསམ་གྱི་ཡོད། ག་ས་སྐད་ནང་ལ་ཨ་ཡོད་ན་ཡོད་མཉམ་རེད། མེད་ན་མེད་མཉམ་རེད། རོ། ཕ་མ་ཟེར་ན་ཨ་ཡོད་མཉམ་རེད། ཞི་མི་ལབ་ན་ཨི་ཡོད་མཉམ་རེད། ཕྲུ་གུ་ལབ་ན་ཨུ་ཡོད་མཉམ་རེད། མེ་ལྕེ་ལབ་ན་ཨེ་ཡོད་མཉམ་རེད། རོ། ཨེ་ཡོད་མཉམ་རེད། སྒྲ་ཡོད་མཉམ་རེད། ཕ་མ་ཟེར་ན་ཕ་ཨ་ཡོད་རེད། མ་ཨ་ཡོད་རེད། ཕ་མ། ཨ་མ་ཟེར་ན་ཨ་ག་ས་ཨ་མ་ད་ཨ་ཡོད་རེད་བ། འོ་འདུག་བྱས་ནས། ད་འོ་ན་ག་རེ་ལབ་བ། ང་ཚོ་བྲིས་དུས་ཙ་ནས་ད་ཕ་མ་ལབ་ན་ཨ་གི་རྟགས་ཡོད་མ་རེད། མི་འདུག་ཨ། ཞི་མི་ལབ་དུས་ཨི་གཉིས་ཐོན་གི་འདུག་ཨ། སྨྱུ་གུ་ལབ་དུས་ཨུ་གཉིས་ཐོན་གི་འདུག་ཨ། མེ་ལྕེ་ལབ་དུས་ཨེ་གཉིས་ཐོན་གི་འདུག་ཨ། དེ་ནས་ཀྱི་ག་རེ་སྐུ་ངོ་ལབ་པ་ཡིན་ན། རོ། སྐུ་ངོ་བཀའ་བློན་ལབ་དུས་སྐུ་ངོ་ལབ་པ་ཡིན་ན་ཀ་ན་རོ་ཀོ་ད་ས་ཁ་ཁ་སི་ཏེ། དེ་སྐུ་ངོ་ད་ཆགས་མ་སོང་། སྐུ་ཆགས་ཏེ། ག་རེ་ག་རེ་བྲིས་ད་ན་རོ་གཉིས་ཡོད་རྒྱུ་ཅིག་ཇོ་བོ། ཨོ་ཇོ་བོ་འདྲ་པོ་ཟེར་ལ་ད། ཨོ་ཇོ་བོ་ལབ་དུས་ཨོ་གཉིས་ཐོན་གི་རེད་བ། ཨོ་དེ་དུས་ཡིག་གཟུགས་འདུག་བ། ཨོ་བྱས་ཙང་ཡིག་གཟུགས་ཀྱི་རྣམ་པར་གསལ་བ་དང་མ་གསལ་བ་ལ་ངས་གོ་བ་ལེན་དགོས་ཀྱི་རེད་བསམ་གྱི་འདུག་ད་དེ་ཡང་བསྐྱར་གལ་ཆེན་པོ་རེད་ད། ངས་འདི་ག་རེ་བྱས་ནས་ལབ་དགོས་རེད་ཟེར། མི་མང་པོས་ཨ་ག་བ་ཡོད་རེད་བསམ་གྱི་འདུག་ཕ་མ་ལ་ཨ་ག་བ་ཡོད་རེད། མི་འདུག་ཨ་ཁོ་རང་། ཞེ་པོ་ཞབས་ཞུ་ལེན་པོ་ཡིན་ན་འདུག་ཟེར་གྱི་འདུག་ཨ། དེ་མ་རེད། ང་ཚོས་ཐུ་མིའི་ག་བ་ལ་དཔེ་ལྟ་རེད། ལེགས་སྦྱར་སྐད་ལ་དཔེ་ལྟ་རེད། ལེགས་སྦྱར་སྐད་ལ་དབྱངས་ག་ཚོད་ཡོད་རེད། ཁ་སང་ངས་དབྱངས་ག་ཚོད་ལ་ཡང་ན་14་ཡོད་རེད། ཡང་ན་13་ཡོད་རེད། སཾ་སྐྲྀཏ་ཀྱི་སྔས་མའི་ཝེད་དེ་ཚོ་རིག་བྱེད་ཀྱི་གཞུང་དེ་ཚོ་ཡིན་ན་དབྱངས་རི་རི་ལི་ལི་གཉིས་ཀ་ཡོད་རེད། འདི་མ་ཡིན་པའི་སྤྱིར་བཏང་ཁོང་ཚོ་གི་ལོ་ཀིག་སཾ་སྐྲྀཏ་ལབ་ཀྱི་རེད་བ། འཇིག་རྟེན་ནང་གྲགས་དེ་ཡང་སཾ་སྐྲྀཏ་དེ་ཡིན་པ་ན་རི་ལ་རིང་པོ་དང་རི་རིང་པོ་དང་ཐུང་ཐུང་ཡོད་རེད། ལི་ལ་ཡང་ལི་ཐུང་བ་མ་གཏོགས་ལི་རིང་པོ་དེ་ཡོད་མ་རེད། དེ་མེད་པ་བྱས་ན་དེའི་དབང་དུ་བྱེད་དུས་ན་དབྱངས་13་མ་གཏོགས་ཡོད་མ་རེད། དབྱངས་13་ནས་ག་ཚོད་བྲིས་ཀྱི་རེད་ལབ་བྲིས་ཡ་དེ་12་མ་གཏོགས་བྲིས་ཀྱི་ཡོད་མ་རེད། དབྱངས་ཨ་ཐུང་བ་ཡོད་ར་དེ་བྲིས་ཀྱི་ཡོད་མ་རེད་ཁོང་ཚོས། གོ་དེ། བྲིས་ཀྱི་མི་འདུག་ཡ། ནམ་རྒྱུན་རང་བྲིས་དུས་ཨ་ཞིག་བྲིས་ཀྱི་འདུག་ཨ། དབྱངས་རིང་པོ་རེད་བ། རེད་བ། ཕ་ལ་བྲིས་དུས་ང་ཚོ་ཤིང་ཏོག་ལ་ཕ་ལབ་ཀྱི་ཡོད་ཨ། ཕ་ལབ་དུས་ག་རེ་ཕ་ལ་ཡ་ཨ་བྲིས་ཀྱི་མི་འདུག་ཨ། ཨ་ཐུང་བ་ཡོད་རེད་འདི་པོ་ལ་ཡ། རེད་བ། ཡིན་ན་བྲིས་ཀྱི་མི་འདུག་ཨ། དཔེར་ན། འོ་དེ་འདྲ་ནང་བཞིན་ད་ག་ནང་བཞིན་ག་རེ་རེད། ཧིན་དི་ནང་ལ་ཀམ་ཀ་རོ་ལབ་ནས་ལས་ཀ་བྱེད་ཟེར་ཡ་ཅིག་རེད་བ། དེ་ག་ལ་ཀ་ཨ་རིང་པོ་བྲིས་ཀྱི་འདུག་ཨ་རིང་པོ་ཚོ་ཡང་ག་རེ་འདྲ་འདྲ་དེ་རེད་བ། ན་ན་དེ་རེད་བ། ད་ཉུང་བཏང་ཟེར་ན། ཀམ། ཇ་ད་ཧོ་གེ་ཐོ་ར་ཀམ་ཀ་རོ་ལབ་དུས་ཙ་ནས་ཐུང་ཐུང་རེད་བ། དེ་ལ་ཀ་ཀ་རྐྱང་བྲིས། མ་མ་རྐྱང་བྲིས་ཀྱི་འདུག་ཨ། ག་ས་འདི་གཉིས་ནང་ལ་ཨ་ཡོད་རེད་དེ་ཨ་བྲིས་ཀྱི་མི་འདུག་ཨ། ཨ་ཡོད་རེད། ཨ་བྲིས་སོགས་བྲིས་ཀྱི་ཡོད་མ་རེད། ཡོད་པ་གཞི་བཞག་བྱས་ནས་ཡོད་པ་ཐག་བཅད་བཞག་རེད། ད་གཞན་པ་ཚོ་མ་བྲིས་ན། མེད་པ་དང་མེད་པ་གཉིས་ཀའི་ཧ་གོ་མ་ར། ཨི་ཡང་ཡོད་རེད་ད། ཨ་ཡང་ཡོད་རེད་ད་ལབ་ན་ཧ་གོ་མ་ར་ཡ། བྱས་ཙང་གཅིག་ལ་བྲིས་མི་དགོས་བྱས། བྲིས་དགོས་ན་ཁག་པོ་ཡོད་རེད་བ། ཕ་ག་བྲིས་ཡོང་ཁར་སི་དེ་ཀ་ཀ་ག་ང་བྲིས་དུས་ཙང་ཁོ་ལ་བཟོ་ལྟ་རེ་བྱས་ནས། བྱས་ཙང་ཡི་གེ་ཟོར་ཡངས་པའི་ཆེད་དུ་མ་བྲིས་ཡིན་ས་རེད། དབྱངས་གསལ་ལབ་དུས་དབྱངས་གསལ་བྱེད་དེ། ཨིན་ཇི་ཡས་བྲིས་མི་འདུག་ངས་ལ་ཡིན་པ་དེ་ཚོ་སི་ལབ་དུས་སི་ཨི། ཌི་བྲིས་དུས་ཌི་ཨི་བྲིས་ཀྱི་མི་འདུག་སྒྲ་ལ་ཌི་ཨི་པི་ཡོང་གི་འདུག་འོ་བྱས་ཙང་ཀ་ཁ་ག་ང་དབྱངས་དང་གསལ་བྱེད་གཉིས་ཀྱི་གསལ་བྱེད་ལབ་པའི་སྐབས་ལ་ཨ་དེ་ཡོད་དེ་བྲིས་ཡོད་མ་རེད། ད་ག་ནང་བཞིན་དངོས་སུ་རང་ལག་ལེན་སྐབས་ལ་ཡ། བརྗོད་པ་མར་མིའི་གི་སྐད་ཀྱི་བརྗོད་པ་མར་ཕབ་པའི་སྐབས་ལ་ཨ་ཐུང་ང་དེ་བྲིས་ཡོད་མ་རེད། ད་སཾ་སྐྲྀཏ་ནང་ལ་སྲོག་ལྡན་སྲོག་མེད་ཀྱི་རྣམ་གཞག་དེ་གྱད་ཞེ་པོ་ཅིག་ག་རེ་ཟ་དམ་པོ་ཡིན་པ་སོང་ཙང་ག་རེ་ཟ་ཁོང་ཚོ་ལ་ཡ་འདི་ཡོད་རེད་བ། ས་འདི་གི་རྣམ་གཞག་དེ་མཚམས་སྦྱོར་གྱི་རྣམ་གཞག་ཡོད་པ་སོང་ཙང་། ཚིག་དང་ཚིག་ཐུག་ཡོང་དུས་ཚིག་གཞན་པ་འགྱུར་འགྲོ་གི་ཡོད་རེད་ཁོང་ཚོས། ཡོད་དུས་ཙ་ནས་ཨ་ནི་ཨ་ཐུང་ང་ཡོད་པ་དང་ཨ་རིང་ང་ཡོད་པ་ཧ་གོ་དགོས་ཀྱི་ཡོད་པ་སོང་ཨ་ཡོད་ཨ་ཐུང་ང་དེ་ཡོད་པའི་རྟགས་ཡོད་མ་རེད། ད་ཨ་ཐུང་ང་དེ་ག་རེ་མེད་པའི་རྟགས་ཡོད་རེད། ད་ཨ་ཐུང་ང་ཁོ་རང་མེད་པའི་རྟགས་དང་མ་རེད། ད་དབྱངས་མེད་པའི་རྟགས་ཡོད་རེད། ད་ད་ག་ཚོད་ཧ་ལནྟ་བྲིས་ཡོད་པ། ཨོ་དེ་རེད། ད་བོད་སྐད་ལ་ཧ་ལནྟ་དགོས་ཡ་མ་ག་ས་འདི་ཡོད་མ་རེད་བ། ཨོ་དེ་རེད། ཡིན་ན་ཨ་ཡོད་པ་དེ་ང་ཚོས་ཨ་ཡོད་རེད། ཡིན་ན་བྲིས་ཀྱི་ཡོད་མ་རེད་བ། ཨོ་དེ་རེད། དེ་གི་མི་མང་པོས་དབྱངས་མ་རེད་ཟེར་ཕལ་ཆེར་འདི་ནས་བསམ་གི་ཡོད་རེད་ཟེར་འདུག་ཨོ་ཨ་དབྱངས་མ་རེད་ཟེར་ཏེ་བྲིས་རྒྱུ་ལ་ཡི་གེ་ལ་བསམ་བློ་བཏང་ནས་སྐད་ལ་བསམ་བློ་མ་བཏང་ནས། ཨོ་ཁ་སྐད་ལ་བསམ་བློ་ཁ་སྐད་ལ་བསམ་བློ་མ་བཏང་བྱས་ཡི་གེ་ལ་བསམ་བློ་བཏང་རི་མོ་ལ་བསམ་བློ་བཏང་བཞག་རོགས། ཨ་ནི་ཨ་མཐོང་ཡ་ཡོད་མ་རེད་བ། ཨོ་གཞན་མ་གཏོགས་དབྱངས་གཞན་པ་ལ་ཡོད་པའི་ཁྱད་ཆོས་ཆ་ཚང་ཨ་ལ་ཡོད་རེད། ཨ་དབྱངས་མེད་ལབ་ན་འགྲིག་ཡ་ཁོ་ར་ཡོད་མ་རེད་ད། ཨ་ནི་དེ་སྐད་ཡིག་སྤྱི་པའི་གི་ཐུན་མོང་པའི་ཁྱད་ཆོས་རེད་མ་གཏོགས་བོད་སྐད་ནང་ལ་དབྱངས་ཡིན་མཁན་ཅིག་ཨིན་ཇི་ནང་ལ་དབྱངས་མ་ཡིན་པ་བྱས། ཨིན་ཇི་ནང་ལ་དབྱངས་ཡིན་མཁན་ཅིག་འཇར་མན་ནང་ལ་དབྱངས་མ་ཡིན་དེ་འདྲ་ཡོད་མ་རེད་ད་ཡ། འཛམ་གླིང་ནང་ལ་སྐད་ཆ་ཚང་ནང་ལ་ཡ་དབྱངས་ཡིན་ན་ཡིན་མཉམ་རེད། མེད་ན་མེད་མཉམ་རེད། ཨོ་དེ་འདྲ་རེད། འོ་ན་ཡང་ངས་འགའ་ཤས་ལབ་འདུག་ཧ་བས་རི་ལི་དེ་ཚོ་ཨ་ནི་བོད་སྐད་ནང་ལ་དབྱངས་རེད་མི་འདུག་ཨ་ནི་ཨིན་ཇི་ནང་ལ་ཁ་ལ་སཾ་སྐྲྀཏ་ནང་དབྱངས་རེད་མ་རེད། རི་དེ་རི་ཁ་ཁ་རི་ཡང་ན་ལབ་སྟངས་ཁོ་ར་ཁ་ཁ་ལབ། ང་ཚོ་ད་ལྟ་ལབ་ཐུབ་ཀྱི་ཡོད་མ་རེད། དཔེ་རྙོག་དྲ་ཡོད། ཁྱོད་ཚོ་འདི་སྐོར་ལ་ཡ་ད་ལྟ་ཨེབ་སི་དེ་འདྲ་ཡོད་རེད། སྒྲ་སྟོན་ཡག་གི་ཨེབ་སི་དེ་འདྲ། སྒྲ་སྟོན་ཡག་ཨེབ་སི་སྙིང་རྗེ་པོ་ཞེ་པོ་དེ་འདྲ་ཡོད་རེད། ཁྱོད་ཚོ་ད་ངས་འདི་སྐོར་ཡོད་རེད། སྒྲ་གཅིག་ཁོ་རང་སྒྲ་མ་འདྲ་ཁེངས་བསྡད་ཡོད་རེད། ད་ཁྱེད་ཚོ་ལབ་ལ་བཅུག་གི་རེད་བ། སྒྲ་གཅིག་ང་ཚོ་ཁ་ནས་ལབ་ཡ་སྒྲ་གཅིག་ཨོ་ད། ངས་དེ་གུ་ལ། ཨོ་ད་ད་ལྟ་ཁོ་དེ་རེད་ཤག་དུས་ཚོད་འགྲོ་རེད་མ་སོང་། ད་མ་གཞི་གན་མེད་ཨ་ད། ད་དེ་འདྲའི་ར་སྦྱངས་བསྡད་མ་གཏོགས་ལས་ཀ་མེད་ཨ། དེང་སང་ཁྱོད་ཚོ་ལ་ཡ། ཅི་ཚ་ཆེ་ཚ་བོ་དེ། ད་ནི་ཡག་པོ་སྦྱང་དགོས། ད་དུས་ཚོད་ཡོད་རེད་བ། ཨོ་དེ། ད་དཔེར་ན་དེ་འདུག་ཨ། ངས་ཁྱོད་རང་ཚོ་ལ། ད་མཐོང་གི་འདུག་མ་ད་ཡིན་ནས། ར་གཅིག་རེད། ད་ར་འདྲ་པོ་ཞེ་པོ་མང་པོ་ད་ར་ཁོ་ར། ང་ཚོས་ནམ་རྒྱུན་ཉན་གི་ཡོད་མ་རེད་བ། ར་ཚང་མ་འདྲ་པོ་འདུག་ཨ། ར་ཚང་མ་ཁ་ཁ་ར་ཚང་མ་ལ་ར་ཁེངས་དེ་ར་ཁོ་ར་བཅུ་གྲངས་ཐོན་ཡོང་གི་དེ། ར་ད་ད་ར་ལ་ར་ཁོ་ར་མང་པོ་ཡོད་རེད། ཨོ་ཁ་སང་ཁོང་ཚོ་དེ་འདི་རེད་ད། འཛམ་གླིང་ད་ལྟ་International Phonetics ཁོང་ཚོས་གཏན་འབེབས་བྱེད་ཀྱི་ཡོད་རེད་བ། འཛམ་གླིང་སྒྲ་རྟགས་ཚོགས་པ་གིས་གཏན་འབེབས་བྱེད་ཀྱི་ཡོད་རེད་བ། ད་སྐད་མ་འདྲ་མ་འདྲ་ནང་བཙན་གཏན་འབེབས་བྱེད་ཀྱི་ཡོད་རེད་བ། ཧ་འདྲ་བས་ན་ཧ་ཁོ་ར་མང་པོ་ཞིག་ཡོད་རེད་ད། ཧ་ཟེར་ད་ད་ལྟ་ར་ཤིན་དེ་ཚོ་ལབ་དུས་ཁ་ཆེ་ཚོས་ཧ་ལབ་ཀྱི་མ་རེད། ང་ཚོ་ནང་ཧ་ཧ་ཏོ་ལབ་ཁོང་ཚོས་ཧ་དེ་ཚོ་ལབ་ཡོང་དུས། འདི་བས་ཐོན་ཡོང་གི་རེད་ད་ཧ་དེ་ཚོ། མཇིང་པའི་སྒོ་དེ་བས་ཐོན་གི་རེད། ཨོ། རྙོག་དྲ་ཡོད་དེ་ལས་སླ་པོ་ཡོད་མ་རེད། མི་སྐད་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད་ད། མི་གི་ངག་དབང་པོ་ལ་ད་དངོས་གནས་ཧང་སང་ཡ་ཅིག་ཡོད་རེད་ད། སེམས་ཅན་གཞན་པ་དང་མ་འདྲ་རེད། ཨོ་ད་ཤ་ཞིག་གི་འབོད་དྲགས་ད་བཤད་མང་དྲགས་སོང་། ཨོ་དེ་འདྲ་རེད། ཨོ་ཡ། བྱས་ཙང་ད་ངའི་སྐད་ཆ་འདི་ག་ནས་འཕྲོས་སོང་ད་ལྟ་འདྲ་དེ། དབྱངས་ཨ་ཡིན་པ། དབྱངས་ཨ་ཡིན་པ་རེད། ཨོ་ངས་འདི་རེད། སྐད་དེ་ཡིན་ན་ཚང་མ་ཡིན་མཉམ་རེད་མ་གཏོགས་མིན་པ་དེ་འདྲ་ཡོད་མ་རེད། ད་ཡང་འགའ་ཤས་ཨ་ནི་རི་ལི་སཾ་སྐྲྀཏ་ལ་རི་དང་ལི་རི་ཟེར་འདི་ཚོ་དབྱངས་བརྩི་གི་འདུག་བོད་སྐད་བརྩི་གི་མི་འདུག་ལབ་ན་ཁོང་ཚོ་རི་ལི་རི་ང་ཚོ་ལབ་ཡ་དེ་མ་རེད་ལབ་རེད། དཔེར་ན་རྒྱ་མི་ལ་ཨར་མེད་པ་འདྲ་བོ། ང་ཚོའི་བོད་པའི་ཨར་དང་ཨིན་ཇིའི་ཨར་རྒྱ་མི་ལ་མི་འདུག་ཨ། ཡོད་མ་རེད། ཁོང་ཚོས་ང་ཚོའི་ཨར་ཡོད་ས་དེ་ཁོང་ཚོ་ལབ་བཅུག་སྟེ་ཨེལ་ལབ་ཚང་མ་ལབ་ཀྱི་འདུག་ཨ། དཔེར་ན་རོ་མ་ནི་ཡ་ལ་ག་རེ་ལབ་ཀྱི་འདུག་ཁོང་ཚོས་ལོ་མ་ནི་ཡ་ལབ་ཀྱི་རེད། ལབ་ཀྱི་འདུག་ཨ། ལོ་མ་ནི་ཡ་ལབ་ཀྱི་རེད། རོ་མ་ནི་ཡ་ལབ་ཀྱི་ཡོད་རེད་མ་རེད། ལོ་མ་ནི་ཡ་ལབ་ཀྱི་རེད། ལབ་ཀྱི་སྒྲ་འགྲོ་ཐོན་གྱི་རེད། ད་ག་ནང་བཞིན་ང་ཚོ་ག་རེ་ཡོད་རེད། དེ་བ་ཚིག་ཡོད་རེད་ད། དཔེར་ན། ག་རེ་རེད། ཨི་རན་དང་ཨི་རག་དེ་ཚོ་ལ་ག་རེ་ཨི་ལན་ལབ་ཀྱི་འདུག་ཁོང་ཚོས། ཚང་མ་དེ་འདྲ་ཐོན་གྱི་རེད། ང་སྔོན་མ་དེ་མ་སུ་རི་ནས་རེད་དེ་བྱུང་། ང་མ་སུ་རི་ལ་ང་ཚོ་ད་མ་སུ་རི་ལ་སློབ་སྦྱོང་བྱེད་པའི་སྐབས་ལ་86 87་དེ་བར་བ། དེ་ཚོ་ཙམ་འདི་ད་ ད་ལྟ་རྐང་རྩེད་སྤོ་ལོ་རྩེ་མཁན་སོག་པོ་ཆུང་ཆུང་ཞིག་སྐད་གྲགས་དཔེ་ཡོད་དེ། ག་ས་ཁོ་མེ་ར་ཌོ་ན། མེ་ར་ཌོ་ན་ལ་དེ། མེ་ར་ཌོ་ན། མེ་ར་ཌོ་ན་ལ་ང་ཚོས་མེ་ར་ཌོ་ན་ལབ་ཀྱི་ཡོད་རེད། མེ་ར་ཌོ་ན་རང་ལབ་ཀྱི་ཡོད་རེད། ཨིན་ཇི་སྒང་ལ་ང་ཚོ་དེ་བ། ལྷ་ས་ནས་ཡོང་རྒྱུ་གི་དེ་ཅིག་ཡོད་རེད། བསྟན་འཛིན་ལགས། བསྟན་འཛིན་ལགས་ལ་རྐང་རྩེད་སྤོ་ལོ་ཡག་པོ་ཞིག་ཁོ་རང་ལ་མེ་ལ་ཏོ་ན་མེ་ལ་ཏོ་ན་ལབ་འདུག་ཁྱེད་ཚོ་མེ་ར་ཌོ་ན་ལ་མེ་ལ་ཏོ་ན་ག་རེ་བྱས་ནས་ལབ་ཀྱི་ཡོད་ན་དྲན་སོང་ཨ། དེ་མེ་ལ་ཏོ་ན་དེ་རྒྱ་མིས་ལབ་ཀྱི་འདུག་ཨ། ཨར་ཡོད་ས་དེ་ཨར་དང་ག་རེ་བྱས་ནས་ར་དང་ལ་གཉིས་ས་ཉེ་པོ་ཉེ་པོ་ཉེ་པོ་རེད། ཁོ་གཉིས་ལྕེ་ལེ་གི་ཁུངས་ཅོག་ར་ཉེ་པོ་ཡོད་རེད། བྱས་ཙང་སྒྲ་དེ་ལབ་མ་ཐུབ་ན་དེ་དང་ཉེ་ས་དེ་ཆོམ་འགྲོ་གི་རེད། ཡིན་ནའི་རྒྱ་མི་ཁོ་རང་ཚོ་ལ་ཡང་བསྐྱར་ཨར་དོ་ཨ། རེན་ལབ་རེད་ད། ར། ཨར་དོ་ལབ་རེད། ཨར་དོ་ལབ་རེད་ད་སྣ་ཁུག་ར། ལབ་ཀྱི་འདུག་ཡིན་ནའི་ང་ཚོའི་དོན་གོ་བ་མ་རེད་ད་ཁོང་ཚོས་ལབ་ཡ་དེ། ང་ཚོའི་ག་ཅིག་ང་ཚོའི་ར་དེ་སྟོན་ཡོང་གི་ཡོད་རེད་བ། སྟོན་དུས་ཁོང་ཚོས་ར་སྟོན་ཐུབ་ཀྱི་ཡོད་མ་རེད་ད། རྡོག་རྡོག་བཤད་ན། ཁོང་ཚོའི་ར་དེ་ཁ་ཁ་ཞིག་རེད་ཡོད་རེད། འདི་རེད། ལབ་ཡ་དེ་རེད། ང་ཚོས་ཁོང་ཚོའི་ར་སྟོན་ཐུབ་ཀྱི་ཡོད་རེད་བསམ། ཁོང་ཚོས་ང་ཚོའི་ར་སྟོན་ཐུབ་ཀྱི་མི་འདུག་བསམ་གྱི་ཡོད་རེད། མ་རེད། ཁོང་ཚོའི་ར་ཁ་ཁ་ཡོད་རེད། ང་ཚོའི་ར་ཁ་ཁ་རེད། འོ་དེ་རེད་ད། དཔེར་ན་གཞན་པ་ཕར་ཡོང་ཞུ་ད། ད་ལྟ་ཧིན་དི་གི་ར་འདི་ག་དེ། དེ་ཡོད་ཨ། ཏྲ་ཁྲ་དྲ། དྲ་དེ་ཁོ་རང་ཚོ་མང་ཆེ་རི་ལབ་ཀྱི་འདུག་ཨ། ང་ཚོ་དཔེར་ན་ཇ་རུ་ལབ་ཀྱི་འདུག་ཨ། ཇ་རུ་ལབ་ཀྱི་འདུག་འདི་ལབ་དུས་དེ་ནས་བྲིས་ཡ་དེ་ག་འདྲ། དེ་ལོ་འདྲ་དེ་བྲིས་ཡོང་གི་འདུག་ཨ། ཨོ། ད་ག་ནང་བཞིན་དཔེར་ན་ཆ་དང་ང་ཚོས་ཁོང་ཚོའི་ན་ལོ་ན་དང་ན་དེ་གཉིས། ང་ཚོ་ལབ་ཐུབ་ཀྱི་མ་རེད། ང་ཚོ་གཉིས་ཀ་ལ་ན་ན་རེད་ལབ་རེད། ད་ན་དེ་ལབ་ག་འདྲས་ཐུབ་ཀྱི་རེད་ལབ་ན་ད། ཁོང་ཚོ་ཝཱ་ར་ཎ་སི་གི་ན་ཅིག་འདུག་ཨ། དེ་དང་ན་གང་འདི་འདྲས་ཀྱི་ན་ཅིག་ཡོད་རེད་བ། ཡང་ན་ནམ་གྱི་ན་ཅིག་ཡོད་རེད་བ། ནམ་གྱི་ན་དེ་ང་ཚོ་ང་རང་ཚོ་ན་ནང་བཞིན་ཀློག་ན་ཐོན་གྱི་རེད། ད་ཁོང་ཚོས་ཀྱི་ཝཱ་ར་ཎ་སི་གི་ན་ཅིག་འདུག་ཨ། དེ་ག་འདྲས་སྟོན་དགོས་ཧ་གོ་བས། ག་འདྲས་སྟོན་དགོས་ཧ་གོ་བས། ན་ལབ་དུས་ང་ཚོས་ན་དེ་གི་ལྕེ་ལེ་རྩེ་དེ་རྐན་ལ་ཞུ་དགོས་མ་རེད། སོ་གཉིས་ལ་ཞུ་དགོས། ཡ་སོ་ལ་ཏ་ཐ་ད་ན་རེད་བ། ཁོང་ཚོས་ན་ཏྲ་ཁྲ་དྲ་ན་དེ་ག་ག་ནས་སྐྱེ་གི་ཡོད་རེད། ལྕེ་བོ་ནས་སྐྱེ་གི་ཡོད་རེད། དེ་ཡར་འགྲོ་གི་ཡོད་རེད། བྱས་ཙང་ན་ལབ་ན་ཏག་ཏག་ཐོན་གི་ཡོད་རེད། ན་མིན་པ་བྱས་དེ་ཡར་སྐྱེ་ད། ན་ལབ་ད་ཏག་ཏག་ཐོན་གི་རེད། བྱས་ཙང་ཇ་རུ་མིན་པ་ཇ་རུ་ར་དེ་མ་ལབ་བྱས་ཇ་རུ་ལབ་ཡར་སྐྱེ་ད། ཏག་ཏག་ཐོན་པ་ནང་བཞིན་སྟོན་ཐུབ་ཀྱི་རེད་ང་ཚོས། འོ་དེ་རེད། སྐྱེ་གནས་དངོས་སུ་ན་ཐོན་ཡོང་གི་ཡོད་རེད། ང་ཚོས་སྐྱེ་གནས་བསམ་བཏང་གི་ཡོད་མ་རེད་བ། ང་རང་ཚོ་ནང་བཞིན་ཆགས་འགྲོ་གི་རེད་ཁོང་ཚོ་ད་ཅིག་འོ་འདྲ་དེ་འདྲ་རེད། ཡར་འགྲོ་གི་རེད། ལྕེ་ལེ་རྩེ་མོ་དེ་ཡར་སྐྱེ་ད་ལམ་སང་ཁོང་ཚོའི་ར་དེ་ཐོན། ར་དེ་ཐོན་ཡོང་གི་རེད། ཇ་རུ་གི་ར་དེ་ཐོན་ཡོང་གི་རེད། འོ་དེ་འདྲ་རེད། ཡ་ད་སྐད་མང་པོ་འཕྲོས་སུ་གྱུར་ཤག་འོ་ད་ཀ་ལི་གསལ་བྱེད། སྐད་ཆ་ཚང་མ་འཕྲོས་ས་ག་ནས་སོང་ན་ཨ་ལི་གསལ་བྱེད་ཨི་སོགས་བཞི་ཟེར་དེ་ནས་རེད་ད། ཨ་ནི་ཀ་ལི་30་ཐམ་པའོ་བྱས་ཏེ་འདི་འགྲེལ་པ་དང་ཞེས་པ་དེ་སྤྱིར་ཡི་གེ་ལ་ཨ་ལི་དེ་ག་རེ་དོ། ཨ་ལ་སོགས་པའི་ཕྲེང་བ་དབྱངས་ཡིག་དང་ཀ་ལི་དེ་ཀ་ལ་སོགས་པའི་ཕྲེང་བ་གསལ་བྱེད་ཡི་གེ་གཉིས་སུ་ཡོད་ལ་བྱས། བྱེ་བྲག་ཏུ་སྤྱིར་ཡི་གེ་ལ་ཟེར་ཏེ་སྤྱིར་འཛམ་བུ་གླིང་ཡི་གེ་ལ་ཟེར་ཡོད་དེ་རོ། བྱེ་བྲག་ཏུ་ཟེར་ན་དེའི་ནང་ནས་འམ་སྒོས་སུ། ཁྱད་པར་དུ་གཅིག་པ་རེད། བྱེ་བྲག་ཏུ། བོད་ཡིག་ལ་ནི་ལེགས་སྦྱར་གྱི་ཨ་ལིའི་བྱ་བ་གསལ་བར་མཚོན་པར་བྱེད་པའི་ག་རེ། ཨ་ནི་ཨི་འོ་ཨེ་འོ་བཞི་དང་། ད་ཕལ་ཆེར་སྐུ་ངོས་ཀྱིས་དེ་ལ་ཡང་གསལ་བར་མཚོན་པར་བྱེད་པ་ཟེར་གོ་རྒྱུ་མེད་ད་བསམ་གྱི་ཡོད་རེད། ང་རང་བྱས་ན་ཨ་ལིའི་བྱ་བ་གསལ་བར་མཚོན་པ་གང་ཟེར་ཡ་གི་ལས་གསལ་བྱེད་ཟེར་ཡོད་རེད་བ། མཚོན་པར་བྱེད་པ་ཨི་འོ་བཞི་དང་། ཀ་ལི་མཚོན་པར་བྱེད་པ་མ་གཏོགས་ཀ་ལིའི་བྱ་བ་མཚོན་པར་བྱེད་གསལ་བར་མཚོན་པ་ཞིག་ཁྱད་མི་འདུག་ཨ། ཀ་ལི་མཚོན་པར་བྱེད་ན་ཁོང་ཚོའི་ཀ་ལི་གི་ལས་ཀ་བྱེད་པ་ནང་བཞིན་ང་ཚོའི་ཀ་ལི་ལས་ཀ་བྱེད་པ་ཟེར་ལབ་ཀྱི་ཡོད་རེད་བ། དབྱངས་སྐབས་ལ་མཐོང་རྒྱུ་ཡོད་པ་གསལ་པོ་བྱས་ནས་བྱེད་མཁན་དང་གསལ་པོ་མེད་པ་བྱས་གཉིས་བྱས་ནས་རེད་བ། ཨ་དེ་གི་གསལ་པོ་མེད་པ་བྱས་གཞན་པ་དེ་གི་གསལ་པོ་ཡོད་པ་བྱས་ནས་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཡ། ཨ་ལི་མཚོན་པར་བྱེད་པ། ཨ་ནི་བཞི་སྟེ། ཀ་ཁ་ག་ང་ཅ་ཇ་ཞ་ཉ་ཏ་ཏ་ཐ་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཡ་ར་ལ་ཤ་ས་ས་ཧ་ཨ་སྟེ། 30་ཐམ་པའོ་བྱས། ད་དྲི་བ་གཅིག་སླེབས་ཀྱི་རེད་ངའི་འདོད་པ་དེ་ལ། ཡ་རྒན་ལྷག་པ་ཚེ་རིང་ཁྱེད་རང་གིས་ཨ་ནི་ད་ཅི། ཨ་དེ་དབྱངས་རེད་ལབ་ཀྱི་འདུག་ཨ། ཨ་ནི་དབྱངས་ཡིན་ན་ཨ་ནི་ག་ཟེར་དེ། དེ་ལ་གསལ་བྱེད་ནང་ལ་ག་རེ་བྱས་ནས་སྐྱེས་རེད། ལབ་ར། ད་དེ་ངས་ལན་ཡག་གི་རྒྱབ་ཀྱི་རེད། ད་ད་ཅི་ཨ་ལི་གསལ་བར་བྱེད་པ་ས་སྦྱོར་བ། སཾསྐྲྀཏ་ནང་ལ། ཨ་ལི་ལབ་པ་ན་ཤ་ཨ་ཨ་ཨི་ཨི་ཏག་ཏག་ཡོད་རེད། ང་ཚོ་ལ་ཨ་ལི་ལབ་ཀྱི་ཡོད་རེད། སཾསྐྲྀཏ་མིང་རང་འཇགས་བཞག་དེ་ཡིན་ནའི་ཡི་གེ་བརྩི་ཡོང་དུས་ཨི་ཨུ་ཨེ་ཨོ་མ་གཏོགས་ཅིག་ཨ་ཨི་ཨུ་ཨེ་བྲིས་ཡོད་མ་རེད། ག་རེ་བྱས་ན་སཾསྐྲྀཏ་ནང་ལ་ཨ་མ་དེ་ཨ་ཡོད་པ་དེ་མ་བཏང་ན་ཕ་གི་སན་དྷི་གི་འགྲོ་སྟངས་དེ་འདྲ་ཡོང་གི་ཡོད་མ་རེད་བ། སན་དྷི་བྱེད་དགོས་དུས་དང་མཚམས་སྦྱོར་བྱེད་དགོས་དུས་འོ་འདི་གི་རྣམ་གཞག་འདི་གི་འགྲིག་གི་ཡོད་མ་རེད་བ། ང་ཚོ་བོད་སྐད་ལ་ཁོས་དམིགས་བསལ་གྱི་ལས་ཀ་གང་བྱེད་ཀྱི་མ་རེད། ད་དེ་བྲིས་ཀྱི་ནི་ཡོད་མ་རེད་བ། བྲིས་ཀྱི་མེད་པ་སོང་ཙང་གསལ་བྱེད་དང་ལས་ཀ་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ཁ་ནས་དབྱངས་ཡིན་པ་ཡིན་ནའི་བྲིས་པའི་དབང་དུ་བྱས་ནས་ལབ་དགོས་པ་ད། བྲིས་པའི་དབང་དུ་ང་ཚོ་ཁ་བསྟུན་ནས་བསམ་བཏང་དུས་ཁ་སྐད་དང་ཡི་གེ་གཉིས་དེ་ད་ངས་ཁ་སྐད་དང་ཡི་གེ་ལབ་དུས་ཡང་འདི་ལབ་དགོས་པ་མ་རེད་ད། ད་ནམ་རྒྱུན་ང་ཚོས་ཁ་སྐད་ལབ་དུས་སྐད་ཕལ་པ་རེ་བྱས། ཡི་གེ་ལབ་དུས་སྐད་ཚད་ལྡན་འདི་ལབ་དགོས་པ་མ་རེད་ད། རྣ་ཤེས་ཀྱི་མཉན་བྱར་གྱུར་པའི་སྐད་དང་མིག་ཤེས་ཀྱི་ཀློག་བྱར་གྱུར་པ་ཅིག་ཡོད་རེད་བ། འོ་དེ་རེད། Reading language and writing ག་རེ། Speaking language ལ་གཉིས་ཡོད་རེད་བ། འོ་བྱས་ཙང་ ཡིན། ང་ཚོ་སློབ་སྦྱོང་བྱེད་དུས་སྐད་ལ་སློབ་སྦྱོང་བྱེད་དུས་བྲིས་པའི་དབང་དུ་བྱས་པ་དང་བཤད་པའི་དབང་དུ་བྱས་པ་དེ་གཉིས་ག་དུས་ནས་ཁ་ཁ་བསམ་བཏང་དགོས་རེད། དཔེར་ན་རྗེས་འཇུག་ཡོད་རེད་ཡོད་མ་རེད་ལབ་དུས་བྲིས་པའི་དབང་དུ་བྱས་ནས་རེད་ལབ་དགོས་རེད། བྲིས་པའི་དབང་དུ་བྱས་ནས་ཡོད་པ་དང་མེད་པ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་བཤད་པའི་དབང་དུ་བྱས་ན་ཡོད་ན་ཡོད་མཉམ་རེད། མེད་ན་མེད་མཉམ་རེད། དཔེར་ན་མོ་ཁ་ཁ་དང་ཁ་ཁ་ལྟོ་ཟ་བའི་ཁ་ནི་ནམ་མཁའི་ཁ་གཉིས་ལ་ཁ་ནི་སྒྲ་གདངས་གཅིག་པ་གཅིག་རྐྱང་ཐོན་གྱི་ཡོད་རེད། ཡང་ན་གཉིས་ཀ་ཐོན་གྱི་ཡོད་རེད། ཡང་ན་གཉིས་ཀ་ཐོན་གྱི་ཡོད་མ་རེད། ཡིན་ནའི་གཅིག་ལ་ཡོད་རེད་ཡོད་གཅིག་ལ་ཡོད་མ་རེད་ཟེར་དེ་ག་དུས་ལབ་ཀྱི་ཡོད་རེད་ལབ་ན་བྲིས་དུས་ཟེར་གྱི་ཡོད་རེད། འོ་བྱས་ཙང་དེ་གཉིས་སྤྲད་ནས་ཁྱོན་ནས་ལབ་ཀྱི་ཡོད་མ་རེད། རེད་མི་འདུག་འོ་དེ་ཚོ་གནད་འགག་འདི་ཚོ་ཤེས་དགོས་རེད། འོ་ཡ་བྲིས་པའི་དབང་དུ་བྱས་ནས། བྱས་ཙང་། བྲིས་པའི་དབང་དུ་བྱེད་དུས་ཙམ་ནས་དེ་གི་དམིགས་བསལ་ལས་ཀ་ཡོད་མ་རེད། ག་ས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་གས་ཨི་ཨུ་ཨི་ཨོ་དེ་གས་སཾ་སྐྲྀཏ་གི་ཕ་གི་རི་མོ་ཡོད་རེད་བ། རི་མོ་ཡོད་པ་ནང་བཞིན་ང་ཚོ་རི་མོ་བཟོས་བཞག་འདུག་ཨ། ཨི་ཚོན་ངན་ཨུ་ཚོན་ངན་ཨེ་ཚོན་ངན་ཨོ་ཚོན་ངན་འདུག་ཨ། རི་མོ་འདུག་ཨ། ཨི་ཚོན་ངན་དེ་སྒང་ལ་ཡར་བྲིས་བཞག་འདུག་ཨ། ཨུ་ཚོན་ངན་དེ་འོག་ལ་བཏགས་བཞག་འདུག་ཨ། ཨེ་ཚོན་ངན་དེ་སྒང་འདུག་ཨ། ཨོ་ཚོན་ངན་དེ་སྒང་འདུག་ཨ། སཾ་སྐྲྀཏ་ཡོད་པ་ནང་འདྲ་པོ་འདུག་ཨ། ཁོང་ཚོ་ལ་ཨ་རིང་པོ་དང་ཐུང་ཐུང་གཉིས་ཡོད་རེད། ཁོང་ཚོ་ཨ་རིང་པོ་ཚོན་ངན་ཡོད་ད་ང་ཚོ་ལ་ཨ་རིང་པོ་འདྲ་ཁོ་རང་ཡོད་མ་རེད་བ། བྱས་ཙང་དགོས་ཡ་ཡོད་མ་རེད། ཨ་ཐུང་ང་དེ་ཁོང་ཚོ་ལ་རི་མོ་ཡོད་མ་རེད། ང་ཚོ་ལ་བྱས་ཙང་ང་ཚོ་ཁོང་ཚོ་ལ་དཔེ་དེ་ནི་ང་ཚོ་ལ་རི་མོ་ཡོད་མ་རེད་བ། རི་མོ་མེད་ན་དེ་བྲིས་ཡ་ཡོད་མ་རེད། ཁོ་རང་རང་མིང་གཞི་ཡིན་དུས་བྲིས་ཡ་རེད་མ་གཏོགས་ཁོ་རང་དབྱངས་སྒང་བྲིས་ཡ་ཡོད་མ་རེད། ཁོ་རང་རང་མིང་གཞི་ཅན་བྲིས་ཡ་ཡོད་རེད། མིང་གཞི་ལབ་དུས་དཔེར་ན་ཨེ་མ་ལབ་དུས་ཨེ་དེ་མིང་གཞི་རེད་ད། ཨ་མ་ལབ་དུས་ཨ་དེ་མིང་གཞི་རེད་ད། མིང་གཞི་ནང་བཞིན་ཅན་བྲིས་ན་ཨམ་ཟེར་བ་ཡིན་ན་ག་རེ་ཡིན་ན་ཁོ་ཡོད་རེད། ཁོ་རང་རང་གི་གཟུགས་དེ་བྲིས་ཀྱི་རེད། ལེགས་སྦྱར་ལས་འགྲིག་འདུག་ཨ། མིང་གཞི་ནང་བཞིན་དུ་ཁོ་རང་གཟུགས་དེ་འགྲིག་འདུག་ཨ། འགྲིག་གི་མི་འདུག་ཁྱོད་ཚོ་ལྟ་དགོས་རེད་ད། ལེགས་སྦྱར་ལ་དབྱངས་དེ་གའི་གསལ་བྱེད་སྦྱར་དུས་གཟུགས་ཁ་ཁ་རེད། ཁོ་རང་རང་བྲིས་དུས་གཟུགས་ཁ་ཁ་རེད། དཔེར་ན་ཨམ་བྲིས་ཡོང་དུས་ན་ཨབ་གང་ཚང་བྲིས་ཡོང་གི་འདུག་ཨ། ཡིན་ནའི་རམ་བྲིས་དུས་ཙམ་ནི་ག་རེ་བྲིས་ཀྱི་རེད། འདྲ་འདྲ་བྲིས་ཀྱི་འདུག་ཨ། དེ་ལ་ཁོང་ཚོས་ག་རེ་ལབ་དེ་ཨག་མ་ཏྲ་ཨིག་མ་ཏྲ་ཨུ་ག་མ་ཏྲ་ལབ་དེ་ལ་ཡ། ཨོ། ཝ་ཝེལ་གྱི་སའིན་རེད་ཨིན་ཇི་ནང་བྱས་ན། ཁོང་ཚོ་ལ། ཤེས་སོང་ཨ། བྱས་ཙང་འདི་གའི་ནང་ན་ཨག་མ་ཏྲ་ཡོད་མ་རེད། ཨག་མ་ཏྲ་ནི་ཡར་བཙུགས་པའི་ཨ་ནི་མ་ཏྲ་དེ་གའི་ཡོད་རེད། བྱས་ཙང་ང་ཚོའི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་གའི་མ་ཏྲ་དེ་གའི་རེད། དངོས་གནས་བྱས་ན། འོ་དེ་རེད། དབྱངས་ཀྱི་སྒྲ་མཚོན་མཁན་དེ་གའི་རེད། བྱས་ཙང་འདི་ལ་ཨ་ལ་མ་ཏྲ་ཡོད་མ་རེད་བ། མེད་པ་སོང་ཁོ་གསལ་བྱེད་ནང་སྐྱེས་ཤར། གང་ཟག་དབྱངས་ནང་ཤར་ན་ཁོ་ལས་ཀ་ཁོ་རང་མེད་བ། ཁོ་བྲིས་ས་ཁོ་རང་མེད་བ། ཁོ་བྲིས་དགོས་ཁོ་བྲིས་ས་མེད་བ་ཡ། ཡོད་ར། ཁོ་ཡོད་ས་སྙིང་རྗེ་ཁོས་ལས་ཀ་དེ་བྱེད་ཀྱི་ཡོད་རེད། དཔེར་ན་ཕ་མ་ཟེར་ལས་ཀ་བྱེད་ཀྱི་ཡོད་རེད། ཁོ་ལ་རྟགས་མེད་བ། མེད་ཡིན་ན་མ་གིར་སྐྱེས་རེད་བཟོ་དེ་རེད་ད། མིན་ཏེ། ང་རང་དགའ་བོ་དཔེ་ཕེ་ཁི་ཕེ་ཐུག་ཐུག་ང་རང་བྱེད་དེ། ང་ནི་ལན་གསར་བ་བཙལ་ཡིན་བསམ་བྱས། ད་ལྟ་དཀའ་ངལ་ཆེ་ཤོས་འདི་འཕྲད་དགོས་ད། ཨ་དབྱངས་ཡིན་ཟེར་མཁན་ལ། ཨ་ནི། སི་ཏུ་ཨེ། སི་ཏུ་ག་རེ་ཟེར་ན། མཐའ་སྐོར་རེ་ཀོ་བྱས་ནས་ཨ་ནི་ཨ་དབྱངས་མ་རེད་གསལ་བྱེད་རེད་ལབ་དགོས་ཡ་དེ་ག་པར་ཐུག་པ་རེད་ཟེར་ན། རྩ་བ་དང་དངོས་སུ་འགལ་བའི་ཕྱིར་ལབ་དགོས་ར། རྩ་བ་ནང་ལ་ཡི་གེ་ཨ་ལི་ཀ་ལི་གཉིས། ཨ་ལི་གསལ་བྱེད་ཨི་གསལ་བྱེད་ཀ་ལི་གསུམ་ཐམ་པའོ་ལབ་དགོས་རེད་བ། འདི་ལབ་ཡོང་དུས་ཙ་ནས་ད་ག་འདྲ་བྱེད་བར་ད་ངས་ད་ལྟ་རྩ་བ་ལ་གཞི་བཞག་དགོས་རྒྱུ་མཚན། ཨ་མ་གིར་སྐྱེལ་དགོས་རྒྱུ་མཚན་བཤད་སོང་ཨ། འདི་བཤད་སོང་ན་ད་དབྱངས་ལྔ་འདོད་མཁན་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། བསམ་བློ་འདི་ང་རའི་འཁོར་ཡ་འཁོར་སོང་ན། ད་ཡང་མི་གི་མི་ཚོ་ཁས་ལེན་གྱི་ཡོད་མེད་མི་ཤེས། ང་རང་ལ་དཀའ་ངལ་མེད་པ་དེ་ཆགས་འགྲོ་གི་འདུག་ང་རང་སྔན་མ་ངས་ལན་འདི་མ་རྙེད་གོང་ལ་དཀའ་ངལ་ཡོད། ད་དཀའ་ལས་ཆེ་ཤོས་དབྱངས་དང་ཨ་རྟགས་རེད་ཤག་ཡིན་ནའི་འདི་སྐྱོན་སྤོང་ག་འདྲས་བྱེད་འོས་ན་ཐུ་མི་གཞི་བཞག་པ་དེ་བསམ་སོང་། རྗེས་ལ་ངས་རི་མོ་བྲིས་ཡ་ཡོད་མེད་དེ་ངས་བསམ་བཏང་འདུག་ཨ་ལས་ཨ་དེ་ཨ་ཐུང་ང་དེ་ལེགས་སྦྱར་ལ་བྲིས་ཀྱི་ཡོད་མ་རེད། ང་ཚོ་ལ་བོད་སྐད་ལ་བྲིས་ཀྱི་མི་འདུག་དེ་དུས་ཁོ་དབྱངས་དེ་གསལ་བྱེད་ལ་རོགས་པ་བྱེད་པའི་སྐབས་ལ་ཁོ་བྲིས་ཡག་གོ་ར་མི་འདུག་ཁོ་རོགས་པ་བྱེད་དུས་རེད་བ། བྲིས་དགོས་ཀྱི་མི་འདུག་བྲིས་དགོས་ཀྱི་མེད་དུས་ཁོས་རི་མོ་དགོས་ཀྱི་མི་འདུག་རི་མོ་དགོས་ཀྱི་མེད་དུས་མ་གི་གསལ་བྱེད་ནང་སྐྱེལ་རེད། གསལ་བྱེད་གང་ཟེར་ན་ཁོ་རང་རང་མིང་གཞི་བྲིས་ཡོང་དུས་བྲིས་དགོས་ཀྱི་ཡོད་རེད་བ། ཁོ་རང་རང་རང་གཟུགས་དེ་བྲིས་དགོས་ཀྱི་ཡོད་རེད་བ། བེད་མེད་པ་བཟོས་ན་བྲིས་དགོས་མ་རེད་མེད། རང་གཟུགས་དེ་བྲིས་དགོས་ཀྱི་ཡོད་རེད་བ། ཨ་མ་ཟེར་དུས་ཨ་རྐྱང་བྲིས་དགོས་ཀྱི་ཡོད་རེད་མེད། རེད་བ། ཨོ་དེ་རེད་ད། ཁོ་ཚོས་དཔེར་ན་ཧིན་དི་ནང་ཨི་མཱན་དར་ལབ་དུས་ཨི་མཱན་དེ་གི་ཨི་དེ་ཨི་རང་བྲིས་ཡོང་གི་འདུག་ཨ་ཡ། རེད་བ། ཨོ་འདི་རེད་བ། ནས་ར་མེ་ཤི་འདྲ་བྲིས་ཡོང་དུས་ཨ་ནི་ཨེ་དེ་ག་རེ་འགྲེང་བུ་གཅིག་པོ་ཞིག་མ་གཏོགས་ཅིག་གི་ད་ཅི་ཨེ་དེ་བྲིས་མ་ད། ར་མེ་བྱས་མ་བྱས་ཨ་ནི་ཨེ་ཅིག་བྲིས་མ་ད་མེ། གང་ལས་འདུག་སེ་མ་ད་དེ་བྲིས་ཀྱི་རེད་མ་གཏོགས། ཨོ་རྒྱུ་མཚན་དེ་རེད་ད། ང་རའི་བསམ་པར་ད་ད་ལྟ་བར་དུ་ངས་ཀྱི་དཔྱད་པ་བྱས་བྱས་ཀྱི་རྙེད་དོན་རེད་ད་དེ། རྙེད་དོན་ལ་ཡ་དེ་དེ་རྒྱུ་མཚན་ཡོད་མེད་ད། ད་དེ་གང་ལ་ཁྱེད་རང་ཚོ་དྲི་བ་ཡོད་དགག་པ་ཡོད་ན་ངས་དཔེ་མི་སྲིད་ན་ང་དགའ་བ་བར་ད། ཨོ། ཁ་སང་ངས་སྤུས་དག་པར་དག་འགྲོ་ད་རུ། གྲུབ་མཐའ་བརྟན་པོ་ཆགས་པ་ལ་ཁ་ཆེ་འདོད་པ་མང་པོ་དགོས་ཀྱི་རེད་དང་པོ། ཁ་ཆེ་འདོད་པ་ཚང་མ་ལན་རྒྱག་ཡ་ཡོད་ཟེར་ན་ཨ་ནི་གྲུབ་མཐའ་དངོས་གནས་ད། ལན་རྒྱག་ཡ་ཆགས་སོང་། ལན་རྒྱག་ཡ་མེད་ན་རང་གི་དེ་དམ་བཅའ་བཏང་རྒྱུ་རེད། ཨ་ནི་དགོངས་དག་ཨ་ལས་ད་ངས་དེ་ནོར་བཞག་ཟེར་ལབ་དགོས་རེད་བ། ད་རུང་ཁྱོད་ཚོས་དྲི་བ་རེ་དྲིས་འདི་ལ་ལན་རྒྱག་རྒྱུ་ཡོད་གསལ་རོ་གསལ་རོ་ད་ལན་མང་རུ་མང་རུ་འགྲོ་ན་སོ་སོ་དེ་འགྲིག་གི་ཡོད་པའི་རྟགས་རེད། ཨ་ནི་ད་ཁོ་གྲུབ་མཐའ་ཆགས་འགྲོ་རེད། སིད་དཱན་ཏ་ལ་སིད་བྱས་པའི་ཨ་འདི་རེད་བ། གྲུབ་པའི་མཐའ་དེ་སླེབས་འགྲོ་གི་ཡོད་རེད་བ། འོ་དེ་རེད་ད། འོ་འདི་ཟེར་ནས་ལན་འདི་རྒྱབ་ད་འདི་ནི་འདས་ཤག་ཤག་ཤག་བ་ཞེས་པའོ་ཟེར། ཡ། ད་ལྷ་སྲས་ཀྱི་དྲི་བ་ཅིག་དྲིས་ད་ང་ཚོ་འཇམ་མ་སེམས་དྲི་བ་དྲིས།